རྒྱལ་སྤྱིའི་ཁྲོད་བོད་ལ་དབྱིན་སྐད་ཐོག་ཡོངས་གྲགས་སུ་ཏི་བེད་ཞེས་བཀོལ་སྤྱོད་བྱེད་ཀྱི་ཡོད་ཀྱང་། རྒྱ་ནག་གཞུང་གིས་ད་སྐབས་གཞུང་འབྲེལ་ཐོག་ཏི་བེད་ཞེས་པའི་ཐ་སྙད་ནག་བསུབ་ཀྱིས་དེར་ཤིས་ཙང་ཞེས་བཀོལ་སྤྱོད་བྱེད་འགོ་བཙུགས་པ་མ་ཟད། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནོན་ཤུགས་ཁྲོད་ཉེ་ལམ་ཧྥ་རན་སི་ལྟ་བུའི་ནང་འགྲེམས་སྟོན་ཁང་གཉིས་ཀྱིས་དེ་སྔ་བོད་ལ་ཏི་བེད་བྲིས་པའི་ཚབ་ཏུ་ད་ཆ་ཤིས་ཙང་ཞེས་བསྒྱུར་བཅོས་བཏང་བའི་གནས་ཚུལ་བྱུང་ཡོད། བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་དེ་ནི་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་བསྐྱར་སྒྲིག་དང་། མི་རིགས་རྩ་གཏོར་གྱི་བྱ་སྤྱོད་ལ་རམ་འདེགས་ཞུ་བ་ཞིག་མཚོན་གྱི་ཡོད་པའི་ངོ་རྒོལ་ཤུགས་ཆེ་གནང་ཡོད། འདི་ག་རླུང་འཕྲིན་ཁང་ནས་དེ་རིང་གི་ལས་རིམ་འདིའི་ནང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་སུ་ཤིས་ཙང་ཞེས་པའི་ཐ་སྙད་ཀྱི་རྒྱབ་ལྗོངས་དང་། རྒྱ་གཞུང་གིས་བོད་ལ་དབྱིན་སྐད་ཐོག་ཡོངས་གྲགས་ཏི་བེད་ཞེས་པའི་ཚབ་ཏུ་ཤིས་ཙང་ཞེས་པའི་ཐ་སྙད་བེད་སྤྱོད་བྱེད་བཞིན་པའི་གནད་འགག་སོགས་དང་འབྲེལ་ནས་བཅར་འདྲི་ཞུས་ཡོད། ཐོག་མ་དེ་ལ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ལ་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ལགས། ཨ་ནི་ད་ངེད་ཀྱིས་ཐོག་མ་ཟླ་བ་ཚེ་རིང་ལགས་བཀའ་འདྲི་ཞུ་ཡས་དེ་ད་ཅིག་རྩ་བའི་རྒྱ་ནག་གཞུང་གིས་བོད་ལ་ཡ་རྒྱ་སྐད་ཐོག་ནས་ཤིས་ཙང་ཞེས་བེད་སྤྱོད་བཏང་ཡ་འདི་ཁོ་ཡོངས་གྲགས་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ཉེ་བའི་ལོ་ཤས་ནས་བཟུང་བྱས་རྒྱ་ནག་གཞུང་གིས་ད་ཅིག་དབྱིན་སྐད་ཐོག་ནས་ནམ་རྒྱུན་བོད་ལ་ཡ་ཏི་བེད་ཞེས་འབོད་སྲོལ་ཡོད་པ་འདིའི་ཚབ་ལ་ཡ་ད་གཞུང་འབྲེལ་ཐོག་ནས་ཤིས་ཙང་བེད་སྤྱོད་བཏང་ཡ་འདི་ད་ཅིག་འདི་སྒང་ལ་ཡ་ཁོ་རང་ཚོ་གནོན་ཤུགས་ཆེ་རུ་སྤྲད་ལ་སོགས་པ་དང་ནང་བཞིན་ཅིག་ཕྱི་རྒྱ་ནག་གི་རྒྱལ་མཚམས་བརྒལ་བྱས་ར་ཕྱིའི་རྒྱལ་ཁབ་ཀྱི་ད་ཚོགས་སྡེ་ཁག་མང་པོ་ཅིག་ལ་ཡ་ཐ་སྙད་འདི་བེད་སྤྱོད་བཏང་དགོས་ཡ་དང་འབྲེལ་བའི་ཐོག་ནས་གནོན་ཤུགས་སྤྲད་པའི་ཐོག་ནས་ཚིག་གི་རྩེད་མོ་རྩེས་བྱས་ད་ཅིག་ལོ་རྒྱུས་བསྐྱར་སྒྲིག་བྱེད་ཐབས་ཀྱི་ལས་དོན་མང་པོ་ཞིག་སྤེལ་བསྡད་ཡོད་རེད། སོང་ཙང་ཤིས་ཙང་ཞེས་པའི་ཐ་སྙད་འདི་སྒང་ལ་ཞིབ་ཕྲ་མ་ཞུ་གོང་ལ་ཡ་ཐོག་མར་ཟླ་བ་ཚེ་རིང་ལགས་ཀྱིས་ཐ་སྙད་འདི་གི་བྱུང་རིམ་ཞིག་ཡོད་རེད་བ། འདི་ངོ་སྤྲོད་ཅིག་དང་ད་ག་ནང་བཞིན་ཐ་སྙད་འདི་གི་དོན་དག་ག་རེ་རེད་བས། ངོ་སྤྲོད་ཞིག་གནང་པ་ཡིན་ན། ཤིས་ཙང་ཟེར་བ་ཐ་སྙད་དེ་ཨང་དང་པོ་བྱུང་ཡ་དེ། རྒྱ་ནག་གི་དེ་མིང་རྒྱལ་རབས་སྐབས་སུ་བྱུང་བ་རེད། དེ་ནང་དེ་ཤིས་ཙང་ཟེར་བ་ཐ་སྙད་དེ་ད་དེ་དུས་ག་རེ་རེད་ཟེར་ན་བོད་དེ་གཙང་པ་རྒྱལ་པོ་སྐབས་སུ་རེད་བ། དེ་བཞིན་ཕལ་ཆེར་ཤིས་ཙང་ཟེར་བ་དེ་གཙང་པ་རྒྱལ་པོ་ལ་དེ་གོ་བསྡད་ས་རེད། འོན་ཀྱང་དུས་སྔོན་ཙང་ལ། རྒྱ་ནག་མིང་གིས་བོད་ལ་ག་རེ་ལབ་རེད། དབུས་གཙང་ཟེར་གི་རེད། དབུས་གཙང་ཟེར་དང་འོན་ཀྱང་དེ་ཁོ་དེ་རྒྱ་ནག་ས་ཁྲ་ནང་ལ་དབུས་གཙང་ཟེར་ཡ་དང་ད་ལྟ་ང་ཚོ་དབུས་གཙང་ས་ཆ་ལ་ཡོད་མ་རེད། དབུས་གཙང་ཟེར་དེ་དཔེ་དར་རྩེ་མདོ་གི་ཤར་ངོས་ཞུ། ཁོ་ས་ཁྲ་ནང་བྲིས་ཡོད་རེད། དབུས་གཙང་ཟེར་ཡ་དེ། དེ་བཞིན་ད་ལྟའི་དར་རྩེ་མདོ་ཤར་ངོས་ཞུ་དེ་བོད་དང་རྒྱ་གཉིས་ཀྱི་ས་མཚམས་རེད་བ། དེ་བཞིན་དེ་དབུས་གཙང་ཟེར་ཡ་དབུས་གཙང་ཟེར་ཡ་ད། སྔོན་མ་ང་ཚོ་བོད་དེ་དབུས་སུ་ས་འདུག་བ། དེ་དབུས་གཙང་ཟེར་ཡ་དེ། བོད་ས་ཆ་གི་མིང་བྱས། འོན་ཀྱང་དེ་དབུས་གཙང་དེ་ད་ལྟ་ང་ཚོ་བོད་པའི་དབུས་གཙང་ཟེར་ཡ་དེ་གཅིག་པ་མ་རེད་ད། ཁོ་དབུས་གཙང་ཟེར་ཡ་དེ་ག་བ་ཡོད་རེད་ཟེར་དུས་དར་རྩེ་མདོ་གི་ཤར་ངོས་ཤུལ་བྲིས་ཡོད་རེད། དེ་ཡག་ད་ཚང་མ་དབུས་གཙང་ཟེར་ཡོད་རེད། དབུས་གཙང་དེ་ནས་དེ་རྗེས་ཙང་ལ་དེ་ཤིས་ཙང་ཟེར་ཡ་ཐ་སྙད་དེ་འདུག་ཤིས་ཙང་ཟེར་ཡ་དེ་ག་རེ་བྱས་ནས་བྱུང་བ་ཡིན་ཤེས་ཀྱི་མི་འདུག་འོན་ཀྱང་དེ་དུས་བལྟས་པ་ཡིན་ན་བོད་དེ་ཏག་ཏག་གཙང་པ་རྒྱལ་པོ་སྐབས་སུ་རེད་ཤག་སྤྱིར་བཏང་རྒྱ་ནག་གི་དེ་ལུགས་སྲོལ་དེ་ཡོད་རེད། དཔེར་ན་ཡང་ན་ཅིག་མི་ཉག་ལུང་པ་ལ་ཁོ་ཚོ་རྒྱ་ནག་ཤི་ཤ་ཟེར་རེད། འོན་ཀྱང་མི་ཉག་ཁོ་ཚོ་རྒྱལ་ཁབ་ཁོ་ཚོ་མིང་ལ་ཞ་ཟེར། ཞ་རྒྱལ་ཁབ། འོན་ཀྱང་ཁོ་རྒྱ་ནག་གི་ནུབ་ལ་ཡོད་པ་ཡིན་ཙང་ཤི་ཤ་ཟེར་དེ་རོ། དེ་ཚོ་ལ་བལྟས་ན་ང་ཚོ་དེ་དུས་བོད་ལ་གཙང་པ་རྒྱལ་པོ་སྐབས་སུ་ཡིན་པ་ཡིན་ཙང་། རྒྱ་ནག་ནུབ་ལ་ཡོད་པ་ཡིན་ཙང་དེ་ཡང་ཤི་ཙང་ཟེར་བ་མིན་འགྲོ་བསམ་ཡ་ཅིག་འདུག་འོན་ཀྱང་དེ་རྗེས་སུ། མིང་རྒྱལ་རབས་དེ་མན་ཇུ་མེད་པ་བཟོ་བ་རོ། མན་ཇུ་མེད་པ་བཟོ་ས་དེ་བོད་ས་ཆ་ལ་འོ་ཐུ་བྷོད་ཐུ། ཐང་གུ་ཐུ། དེ་འདྲ་རྐྱང་རྐྱང་ལབ་བསྡད་འདུག་དེ་འདྲ་རྐྱང་རྐྱང་རེད་དེ། སོག་པོ་གི་བོད་ལབ་སྟངས་དེ། མན་ཇུ་ལེན་ནས། དེ་རྗེས་ཙང་ནས་ད་དུས་ཚོད་ག་དུས་ཡིན་ན་ཞེ་དྲག་ཤེས་གི་མི་འདུག་ལོ་ཕལ་ཆེར་བརྒྱ་ཕྲག་ཚ་ཅིག་འགྲོ་ལ་མི་འགྲོ་ལ་རྒྱལ་དབང་སྐུ་ཕྲེང་བདུན་པ་ཙམ་ནས་རེད་ད། དེ་ནས་ཤི་ཙང་ཟེར་ཐ་སྙད་དེ་ལས་བེད་སྤྱོད་བཏང་ཡང་འགོ་བཙུགས་སོང་། ད་ཤི་ཙང་ཟེར་དུས་དེ་དུས་དཔེར་ན་ཡང་ནི་དེ་1717ཀླད་ཀོར་ཀླད་ཀོར་ལོ་ལ་མན་ཇུ་དང་བོད་བར་ལ་དར་རྩེ་མདོ་ནས་དམག་འཁྲུག་ཆེན་པོ་བྱུང་བ་རེད། དམག་འཁྲུག་ཆེན་པོ་བྱུང་དེ་དུས་དར་རྩེ་མདོ་དེ་བོད་གཞུང་གི་དར་རྩེ་མདོ་ལ་ཡོད་པའི་རྫོང་དཔོན། ག་རེ་མིང་ཡང་ད་ལྟའི་ངས་དེ་ཁོང་བསད། བོད་པ་མང་པོ་བསད་བཟུང་དེ་འདྲ་བྱས་ད་དར་རྩེ་མདོ་དེ་1700ལོ་ལ་རྒྱ་མིས་བཟུང་བ་རེད། དེ་རྗེས་ང་1726ལོ་ལ་མཚོ་སྔོན་པོ་མཚོ་དེ་ར་མཚོ་སྔོན་མ་རེད། མཚོ་སྔོན། མཚོ་སྔོན་པོ་ཤར་ངོས་ཤོད་དེ། ད་བོད་པའི་ཐོག་ཆུ་ཡུར་དམག་འཁྲུག་ཟེར་འདུག་དེ་དུས་འགོ་བཟུང་བ་རེད། དེ་བཟུང་ཚར་དུས་དར་རྩེ་མདོ་དང་མཚོ་ཤར་ས་ཆ་མཚོ་སྔོན་པོ་ཤར་ངོས་ཤོད་ས་ཆ་ཕུད་པ། དེ་མིན་བོད་ས་ཆ་ད་རྒྱ་མི་གིས་དེ་ཤི་ཙང་ཟེར་དེ་ཡོད་རེད། དེ་བཞིན་དེ་རྗེས་སུ་དེ་ཤི་ཙང་ས་ཆ་དེ་ཆུང་རུ་ཆུང་རུ་ཆུང་རུ་འགྲོ་བ་རེད། ཆུང་རུ་ཆུང་རུ་ག་རེ་འགྲོ་བ་རེད་ཟེར་ན། རྒྱ་མིས་བོད་ལ་སུན་གཙེར་བྱས་དེ་རོ། དེ་བཞིན་ཤི་ཙང་ཟེར་དེ་བོད་གཞུང་གི་དབང་སྒྱུར་བྱས་དེ་ས་ཆ་དེ་ལ་ཤི་ཙང་ཟེར་ཡོད་རེད། རྒྱ་མིས་དཔེར་ན་དར་རྩེ་མདོ་བཟུང་ཚར་ར་དར་རྩེ་མདོ་གི་མིང་ཁང་ཏིང་བསྒྱུར་བ་རོ། དེ་ཁང་ཏིང་ཟེར་ཡ་ཤི་ཙང་མ་རོ། ཟི་ལིང་དང་དེ་ཚོ་བཟུང་ཚར་མཚོ་ཤར་དེ་ཚོ་བསྒྱུར་ཚར་ཁོ་དེ་ཚོ་ཚང་མ་ལ་རྒྱ་མིས་ཁོ་ཚོ་མིང་བཏགས་བ་རོ། མིང་བཏགས་དུས་མཚོ་སྔོན་མ་རེད། ད་དཔེར་ན་བོད་ཤི་ཙང་མ་རེད། 1900། ད་ཕལ་ཆེར་27ཙམ་ཅིག་ལ། རྒྱ་མི་ད་དེ་སྔོན་ཙམ་ལ་མ་རེད། ད་དངོས་གནས་བཤད་པ་ཡིན་ན། མན་ཇུ་གི་མཇུག་མ་རྫོགས་ཀྱི་སྔོན་ལ། མན་ཇུ་དེ་ནི་ད་བོད་དང་སོག་པོ་དེ་ཁོ་མི་སེར་སྤེལ་ཡུལ་བཟོ་གི་ཡིན་ཟེར་ནས་དམག་རྒྱག་ཡག་དེ་ཐབས་ཤེས་བྱས་པ་རེད། ད་ལྟ་དེ་ཤེས་ཀྱི་རེད། ང་ཚོ་1908ལོ་བོད་ལ་དམག་རྒྱག་པ་རེད། བོད་ལ་དམག་རྒྱག་ནས་རྒྱལ་དབང་སྐུ་ཕྲེང་13་རྒྱ་གར་ལ་ཕེབས་པ་རེད། དེ་རྗེས་སུ་13ལོ་ལ་བོད་པས་དམག་ཚུར་རྒྱག་ནས། དེ་ནས་ད་རྒྱ་དང་བོད་ཀྱི་དམག་འཁྲུག་མང་པོ་བྱུང་བ་རེད། དེ་ནང་ནས་དཔེར་ན་1913དེ་ཤིང་ལན་གྱི་ཆིངས་ཡིག་བཞག་དུས། 13ལ་ཤིང་ལན་ཆིངས་ཡིག་བཞག་དུས་དེ་བོད་ཟེར་ཡ་དེ་ས་མཚམས་ག་རེ་རེད། ཤི་ཙང་། ད་དེ་ཤི་ཙང་ཟེར་གི་རེད། ཤི་ཙང་ས་མཚམས་ག་རེ་རེད་ཟེར་དུས། ད་མན་ཇུ་གི་ལྟ་བ་དེ་ག་རེ་ཟེར། ང་གི་ས་ཆ་ག་ཚོད་བཟུང་འདུག་ན་དེ་ཤི་ཙང་རེད་ཟེར། དེ་དུས་ཁོ་ཚོ་དཔེར་ན་ཀོང་པོ་རྒྱ་མདའ་མ་བཏགས། ད་ལྟ་ནག་ཆུ། ཤོ་ཐབ་ལྷོ་གསུམ། ཀོང་པོ་རྒྱ་མདའ་མ་བཏགས། ཅི་སྟེ་ཆབ་མདོ་དེ་ཚོ་ཚང་མ་རྒྱ་མིས་བཟུང་འདུག་རེད། དེ་བཞིན་ཁོ་ཚོ་དེ་མ་བཏགས་དེ་ང་ཚོ་གི་བོད་ཀྱི་ས་ཆ་ཡིན་མ་རེད། ཅི་སྟེ་རྒྱ་ནག་རེད། ཤི་ཙང་ཟེར་བ་དེ་བོད་གཞུང་དབང་བསྒྱུར་བྱས་ཏེ་དེ་གི་ནུབ་ངོས་ཕྱོགས་དེ་རེད་ཟེར་ནས། ནུབ་ངོས་ཕྱོགས་ཕལ་ཆེར་དབུས་གཙང་རུ་བཞི་དང་། མངའ་རིས་སྟོད་ཙམ་ཕྱོགས་རེད། དབུས་གཙང་རུ་བཞི་ནང་ད་ཀོང་པོ་དེ་ཚོ་ཚུད་ཡོད་མ་རེད། དེ་འདྲ་རེད་ཟེར་འདི་རྙོག་དྲ་བཤད་པ་རེད། ད་བོད་པའི་ངོས་ཕྱོགས་ག་རེ་བཤད་པ་རེད་ཟེར། ཤི་ཙང་བོད་ཟེར་ཡ་ས་མཚམས་དེ་མཚོ་སྔོན་པོ་ནས་དང་དར་རྩེ་མདོ། དེ་ཡག་ད་ཚང་མ་བོད་རེད་ཟེར། དེ་ཡང་དེ་དུ་རྒྱ་མིའི་ངོས་ཕྱོགས་ནས་བོད་དེ་རང་བཙན་ཡིན་པ། རང་བཙན་རྒྱལ་ཁབ་ཡིན་པ་ལ་ཁོ་དགག་བྱ་ཡོད་མ་རེད། འོན་ཀྱང་བོད་ཀྱི་ས་མཚམས་དེ་ག་རེ་རེད་ཟེར་ཡ་ལ་ཕན་ཚུན་བར་ལ་རྩོད་རྙོག་ཞིག་བྱུང་བ་རེད། རྩོད་རྙོག་ཞིག་བྱུང་ནས་དེ་དུ་དེ་ནས་དེ། དབྱིན་ཇིས་བར་འདུམ་བྱེད་ཡག་རྣམ་པ་ཐོག་ནས་བ། བོད་ནང་མ་བོད་ཚུར་མ་ཟེར་ནས། ཤི་ཙང་ནང་མ་ཤི་ཙང་ཚུར་མ་ཟེར་ནས་བ། རྒྱ་མིས་དབང་བསྒྱུར་བྱས་ཏེ་བཟུང་དེ་བོད་ནང་མ་ཟེར། བོད་གཞུང་དབང་བསྒྱུར་བྱས་ཏེ་དེ་བོད་ཕྱི་མ་བྱས། དེ་འདྲ་བྱས་ན་འགྲིག་འདུག་མི་འདུག་ཟེར་ད་དེ་རྙོག་དྲ་བྱུང་བ་རེད། ད་དེ་དུ་དེ་བོད་པའི་ངོས་ཕྱོགས་ཁས་ལེན་བྱས་ཡོད་མ་རེད། རྒྱ་མིས་ཁས་ལེན་བྱས་ཡོད་མ་རེད། ཨོ་དེ་འདྲ་བྱས་ཙང་དེ་ལྷག་པ་རེད། 2013ལོ། དེ་ནས་1918ལོ་ལ་རྒྱ་མི་དང་བོད་པའང་དམག་འཁྲུག་ཆེན་པོ་བྱུང་བ་རེད། ད་དེ་དུས་བོད་པ་ལ་དམག་འཁྲུག་མཚོན་ཆ་དང་དེ་ཚོ་ཡག་པོ་བྱུང་ཡོད་ར་ཡིན་གྱིན། དེ་ཡང་དེ་དུས་བོད་པ་དཔེ་རྒྱལ་ཁ་ཆེན་པོ་ཐོབ་པ་རེད། རྒྱལ་ཁ་ཆེན་པོ་བཏང་ནས་ཨ་སི་ཏི་ཀོང་པོ་རྒྱ་མདའ་ནས་དམག་ཅིག་རྒྱག་འདུག་ཆབ་མདོ་ལེན། ཆབ་མདོ་ནས་རྒྱ་མི་སྟོང་ཕྲག་མང་པོ་བཟུང་། དེ་ནས་ཆབ་མདོ་བརྒལ་ནས་ད་དར་རྩེ་མདོ་བར་སླེབས་པ་རེད། དར་རྩེ་མདོ་མ་རེད་དེ་ཚ་རོང་པ་བར། ད་ལྟ་འདི་དཀར་མཛེས་རྫོང་ཟེར་ཡ། ཚ་རོང་པ་བར་སླེབས་དུས་རྒྱ་མིས་འཕངས་འདུག་རྒྱ་མིས་དེ་དབྱིན་ཇི་བར་འདུམ་བྱེད་རོགས་བྱེད་ཟེར་རྒྱ་མིས་འབོད་སྐུལ་ཞུས་པ་རེད། དེ་བྱས་ནས་དེ་འབོད་སྐུལ་ཞུས་དུས་དེ་དུས་དེ་ནས་བྱས་ཏེ་ཆིངས་ཡིག་ཅིག་བཞག་པ་རེད། ཚ་རོང་པ་ཆིངས་ཡིག་བཞག་པ་རེད། ཆིངས་ཡིག་བཞག་ས་ནང་ལ་དེ་ནས་སྡེ་དགེ་དང་འབྲི་ཆུ་ཤར་ངོས་ཕྱོགས་ས་ཆ་མང་པོ་ཅིག་དེ་བོད་ཀྱི་ས་ཆ་རེད། འོང་ཤི་ཙང་རེད། དེ་བཞིན་བོད་གཞུང་དབང་བསྒྱུར་བྱས་བསྡད་དེ་ཤི་ཙང་ཟེར་གི་རེད། 1930ལ་ཡང་བསྐྱར་དམག་འཁྲུག་བྱུང་བ་རེད། དམག་འཁྲུག་བྱུང་དུས་བོད་པ་ཞིག་ཕམ་པ་རེད། དེ་དུས་བོད་པ་ཞིག་ཕམ་ནས་རྦད་དེ་ཡུས་ཧྲུའུ་ས་ཆ་ནས་བྱང་ངོས་ཕྱོགས་ཡུས་ཧྲུའུ་ས་ཆ་ནས་མར་བྲོས། མོ་ཚ་རོང་པ་ནས་ཡར་བྲོས། བྲོས་འདི་འབྲི་ཆུ་ནུབ་ངོས་བར་སླེབས་པ་རེད། འབྲི་ངོས་སླེབས་ས་དེ་ནི་1931ལོ་ལ་ཕན་ཚུན་བར་ལ་ཆིངས་ཡིག་བཞག་པ་རེད། སྒང་ཐོག་ཆིངས་ཡིག་ཟེར་ནས། དེ་ཆིངས་ཡིག་དེ་བཞག་ནས། ཕན་ཚུན་བར་ལ་དེ་ས་མཚམས་འདྲ་ཞིག་ཟེར་གི་རེད། དམག་མཚམས་བཞག་ཡ་ཅིག་བཞག་རེད། དེ་དམག་མཚམས་བཞག་ཡ་དེ། དེ་ནུབ་ངོས་ཕྱོགས་དེ་ཚང་མ་དེ་རྒྱ་མིས་ཤི་ཙང་ཟེར་དེ་ཡོད་རེད། དེ་གི་ཤར་ངོས་ཕྱོགས་ཚང་མ་དེ་རྒྱ་མིས་ཁོ་ཚོ་མིང་བཏགས་ཡོད་རེད། བོད་པའི་མིང་མིན་པ། དེ་གི་རྒྱ་མི་གིས་བོད་པ་ས་ཆ་ཞིག་ཟ་ཐུབ་པ་ཡིན་ན་དེ་ལ་མིང་གསར་པ་ཅིག་བཏགས། དེ་མིན་ཚང་མ་དེ་ཤི་ཙང་རེད། དེ་ཡག་རྟགས་དེ། རྒྱ་མིས་ཁོ་ཚོ་མིང་བཏགས་ནས་ཤི་ཙང་མ་རེད་ཟེར་ནས་དེ་འདྲ་ཟེར་དེ་ཡོད་རེད། དེ་ཡང་ཤི་ཙང་དེ་ས་ཆ་འདི་རེད་ཟེར་ནས་མཛུབ་བཙུགས་ས་སུ་ཡོད་མ་རེད། བོད་གཞུང་དབང་བསྒྱུར་ས་ཆ་ག་ཚོད་སླེབས་པ་ཡིན་ན་དེ་ཤི་ཙང་རེད། བོད་གཞུང་ས་ཆ་ནས་ཤོར་སོང་བ་རྒྱ་མིའི་འོག་ཚུད་ད་དེ་རྒྱ་མིས་དེ་ཤི་ཙང་རེད་ཟེར་ནས་ལབ་གི་མ་རེད། དེ་ག་རེ་ཤི་ཙང་ས་ནས་འཁྲུག་ཚར་རོ། དེ་ང་ཚོ་ཀྲུང་གོ་ས་ཆ་ཅིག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 ་མིང་བཏགས་བསྡད་ཡོད་རེད། འོ་ད་དེ་ཤི་ཙང་བྱུང་ཡ་དེ་འདྲ་དེ་བྱུང་1931ལོ་དེ་སྒང་ཐོག་གི་ཆིངས་ཡིག་བཞག་བསྡད་པ། དམག་མཚམས་བཞག་ས་ས་མཚམས་དེ་ད་ལྟ་དེ་ཤི་ཙང་བོད་རང་སྐྱོང་ལྗོངས་ས་མཚམས་རེད་དེ། 1931ནས་དེ་ད་ལྟ་བར་ལ་དེ་བོད་རང་སྐྱོང་ཤི་ཙང་ཟེར་ཡག་ས་མཚམས་དེ་དེ་ད་ག་རང་བསྡད་ཡོད་རེད། ལགས་སེ། ད་ད་ལྟ་གོང་ལ་ཡ། ཟླ་བ་ཚེ་རིང་ལགས་གསུང་ཡ་བྱས་ན་ཐོག་མར་ཤི་ཙང་ཞེས་པའི་ཐ་སྙད་དེ་བེད་སྤྱོད་བཏང་ཡ་འགོ་བཙུགས་ཡ་དེ་གཙང་པ་རྒྱལ་པོ་སྐབས་ནས་ད་ཐ་སྙད་དེ་ད་ཅིག་དེ་ནི་ཨང་དང་པོ་བྱུང་བ་རེད་ད། ལགས། རྒྱ་མིའི་ལོ་རྒྱུས་ཡིག་ཆ་ནང་ལ། བེད་སྤྱོད་མང་པོ་ཞེ་དྲག་བཏང་གི་མི་འདུག་ད་ཡིན་ནའི་ཉེ་བའི་གི་ལོ་ཤས་ནས་བཟུང་བྱས་རྒྱ་ནག་གཞུང་གིས་ད་གཞུང་འབྲེལ་ཐོག་ནས་རེད་བ། ཨིན་སྐད་ཐོག་ལ་ཡ་ནམ་རྒྱུན་ཊི་བེཊ་ཞེས་འབོད་དེ་འདི་ལ་ཡ་ཁོ་རང་ཚོས་གཞུང་འབྲེལ་ཐོག་ནས་ཅིག་ཤི་ཙང་རང་ཅིག་བེད་སྤྱོད་བྱེད་དགོས། སྒང་ལ་ཡ་ཤུགས་ཤུགས་ཤུགས་རྒྱག་གི་ཡོད་དུས་འདི་ཡང་ཟླ་བ་ཚེ་རིང་ལགས་ཀྱིས་ད་ཅིག་གནད་འགག་འདྲ་ཅིག་ག་རེ་འདྲ་ཟིན་གནང་གི་འདུག་ཡང་། དེ་ང་ཚོ་གི་བོད་ཟེར་དུས་བོད་ཆོལ་ཁ་གསུམ་གོ་གི་རེད་བ། འོན་ཀྱང་རྒྱ་ནག་གི་རྒྱ་ནག་རྒྱ་ཡིག་བོད་ཡིག་བེད་སྤྱོད་བཏང་གི་རེད། རྒྱ་ནག་ལ་བོད་ཡོད་རེད། འོན་ཀྱང་རྒྱ་མི་གི་བེད་སྤྱོད་བཏང་ཡ་བར་ན་རུ་བོ་ད་ཡ་བོད་དེ་བོད་རང་སྐྱོང་ལྗོངས་གཅིག་པོར་གོ་གི་རེད། བོད་ཡིག་རེད་ད། བོད་ཡིག་བར་ན་རུ་བོ་ད་ཡ་བོད་ཟེར་བ་རེད། དེ་བོད་རང་སྐྱོང་ལྗོངས་ལ་གོ་གི་རེད་མ་གཏོགས་བོད་རང་སྐྱོང་ལྗོངས་ཚུར་ལ་སུ་གཅིག་གོ་གི་མ་རེད། རྒྱ་ནག་དེ་ནང་བཞིན་གྱི་བོད་པའི་བོད་ཟེར་དུས་བོད་ཆོལ་ཁ་གསུམ་གོ་ཡ་དང་དབྱིན་ཇིའི་ཊི་བེཊ་ཟེར་ཡ་ཅིག་ཡོད་ར། དེ་ག་རེ་ཟེར་ན་ལོ་རྒྱུས་ཐོག་ལོ་སྔོན་མ་ནས་བྱུང་བ་རེད་བ། 1930་སྔོན་ནས་བྱུང་བ་རེད་བ། 30་སྔོན་ནས་བྱུང་དུས་དཔེར་ན་སྐུ་འབུམ་དགོན་པ་ལ་འགྲོ་ན་ཊི་བེཊ་སྐུ་འབུམ་དགོན་པ་ལ་སླེབས་སོང་ཟེར་ཡ། དར་རྩེ་མདོ་སླེབས་ན་ཊི་བེཊ་དར་རྩེ་མདོ་སླེབས་སོང་ཟེར་ཡ་ཅིག་ཡོད་བ། དབྱིན་ཇི་ནང་ལ་བོད་ཆོལ་ཁ་གསུམ་གནའ་སྔ་མོ་བོད་དེ་ག་རེ་ཡིན་པ་དེ་ཆ་ཚང་གསལ་བོ་གང་ནས་བཤད་བསྡད་ཀྱི་ཡོད་རེད་བ། དེ་བཞིན་དབྱིན་ཇི་ནང་ལ་ཊི་བེཊ་ཟེར་དུས་བོད་ཆོལ་ཁ་གསུམ་ཚང་མར་གོ་བསྡད་ཡ་འདྲ་བོ་ཅིག་རེད་འདུག་ར། ཁོ་བོད་པ་བོད་ནང་ལ་ཁོ་བཙན་དབང་བཏང་ནས་བར་ན་བོད་ཟེར་ཡ་དེ་བོད་རང་སྐྱོང་གཅིག་པུ་གོ་ཆོད་ཟེར་འཛམ་གླིང་ལ་བཙན་དབང་བཏང་ཐུབ་ཀྱི་མི་འདུག་ཨ། དེ་བཞིན་ཁོ་ཚོ་འགྲེལ་བཤད་ཞུ་རྒྱག་ནས་ཊི་བེཊ་ཟེར་ཡ་དེ་བོད་རང་སྐྱོང་ལྗོངས་གཅིག་པུ་རེད་ཟེར་འགྲེལ་བཤད་རྒྱག་པ་རེད། འོན་ཀྱང་དེ་འགྲེལ་བཤད་དེ་འགྲོ་གི་ཡོད་མ་རེད། ལོ་རྒྱུས་ཐོག་ལ་ཊི་བེཊ་ཟེར་ཡ་དེ་ས་ཆ་ཆེན་པོ་ཅིག་གོ་གི་ཡོད་པ་དེ་དང་ས་ཁྲ་མང་པོ་སྒང་ལ་དེ་ཊི་བེཊ་བྲིས་ཡོད་རེད། དེ་ཡང་དེ་ཁོ་ཊི་བེཊ་ཟེར་ཡ་ཐ་སྙད་དེ། ཁོ་བོད་ཡིག་ནང་ལ་བོད་ཟེར་ཡ་ཐ་སྙད་དེ་བོད་རང་སྐྱོང་ལྗོངས་རེད་ཟེར་ཡ་དེ་བ་ནང་བཞིན་ཊི་བེཊ་ཟེར་བ་དེ་ཡང་བོད་རང་སྐྱོང་གཅིག་པོ་རེད་ཟེར་ཡ། དེ་ཐོག་ལ་ཁོ་ཚོ་འབད་བརྩོན་ཞེ་པོ་བྱས་པ་རེད། འབད་བརྩོན་ཞེ་པོ་བྱས་ནས་དཔེར་ན་བོད་རང་སྐྱོང་ལྗོངས་ཀྱི་ཊི་ཝི་དེ་TTV་ཟེར་ངོ་མ། TTV་Tibet TV་ཟེར། དེ་རྗེས་ཊི་བེཊ་དེ་ཡག་པོ་མི་འདུག་ཟེར་ཁོ་ཚོ་ནང་བསམ་འཆར་མང་པོ་ཞིག་གཙང་ཡིག་མང་པོ་བྲིས་པ་རེད། དེ་རྗེས་ZHTV་ཟེར་ཞི་ཙང་ཊི་ཝི་ཟེར་ཡ་བྱས་པ། ད་ཁོ་ཚོ་དེ་བར་ལ་ལ་བྱེད་སྟངས་མ་ཤེས་ནས་ལྷག་བསྡད་ཡོད་རེད། ད་དེ་རྗེས་ནས་དེ་ནས་རྒྱ་ནག་གི་དེ་རྒྱལ་སྤྱིའི་ནང་ལ་ནུས་ཤུགས་ཨོ་ཙམ་སླེབས་པ་རེད། ད་ཁོ་ཚོ་མཁས་པ་མང་པོ་གཙང་ཡིག་མང་པོ་ཞིག་བྲིས་ཡོད་རེད། ག་རེ་རེད་ཟེར་ན་ཊི་བེཊ་ཟེར་བ་དེ་དབྱིན་ཇི་དེ་བེད་སྤྱོད་བཏང་བསྡད་པ་ཡིན་ན། ཊི་བེཊ་ཟེར་ན་བོད་རང་སྐྱོང་ལྗོངས་ས་ཆ་གཅིག་པོར་གོ་གི་མི་འདུག་བོད་ཆོལ་ཁ་གསུམ་ཚང་མ་གོ་འགྲོ་གི་འདུག་དེ་གོ་བ་ཡིན་ན་དེ་ཏཱ་ལའི་དང་བོད་པས་བཤད་བསྡད་པ་བོད་ཆོལ་གསུམ་གཅིག་སྒྲིལ་བོད་ཟེར་ཡ་བྱས་པ། དེ་རྒྱ་མིས་ཁོ་ཚོ་བོད་དེ་དེ་ནས་ད་རྒྱལ་སྤྱིའི་ཐོག་ལ་ཁྱབ་བསྒྲགས་བཏང་ཐུབ་གི་མི་འདུག་ཁོ་ཚོས་ཟེར་དེ་བོད་རང་སྐྱོང་གཅིག་པོ་རེད། དེ་ནང་ལ་ག་རེ་མི་འབོར་ཕྱེད་ཀ་བཟུང་གི་ཡོད་མ་རེད། ས་ཆ་ཕྱེད་ཀ་བཟུང་ཡོད་མ་རེད། དེ་གཅིག་པོ་དེ་ཁྱབ་བསྒྲགས་བཏང་ཐུབ་གི་མི་འདུག་བོད་ཆོལ་ཁ་གསུམ་ཆ་ཚང་གོ་འགྲོ་གི་འདུག་དེ་གཞུང་ཡིན་གཅིག་མིན་གཅིག་ཐ་སྙད་གསར་པ་བྱས་པ། རྒྱལ་ཁབ་ཀྱི་ནུས་སྟོབས་དང་རྒྱལ་ཁབ་སྟོབས་ཤུགས་དང་རྒྱལ་ཁབ་ཀྱི་ནུས་པ་དང་དེ་ཕྱི་ལོགས་ལ་ཡོད་པ་ཤུགས་རྐྱེན་ཡོད་པ་དེ་ཚོ་བེད་སྤྱོད་བཏང་ནས། ཊི་བེཊ་ཟེར་ཡ་དེ་མ་རེད། ཤི་ཙང་ཟེར་གི་རེད་ཟེར་ཡ་བྱས་པ། དེ་འདྲ་ཁྱབ་སྤེལ་བཏང་ནས། ཤི་ཙང་ཟེར་ཡ་དེ་དེ་ནི་བོད་རང་སྐྱོང་ལྗོངས་རེད། བོད་ཟེར་ཡ་དེ་བོད་རང་སྐྱོང་ལྗོངས་རེད། ཤི་ཙང་ཟེར་ཡ་བོད་རང་སྐྱོང་རེད། དབྱིན་ཇི་ནང་ཊི་བེཊ་ཡིན་ན་ར་ཤི་ཙང་ཡིན་ན་དེ་བོད་རང་སྐྱོང་ལྗོངས་ཁོ་ན་གོ་གི་རེད་ཟེར་ཡ་བྱས་པ། དེ་འདྲ་ཅིག་བཟོ་དགོས་ཀྱི་འདུག་ཟེར་ནས་ཁོ་ཚོ་དཔྱད་རྩོམ་དཔེ་མང་པོ་ཡོད་རེད། འོ་དཔྱད་རྩོམ་དང་གཙང་ཡིག་བྲིས་ཀྱི་ཡོད་རེད་མ་གཏོགས་ལག་ལེན་བྱས་ཡོད་མ་རེད། དེ་རྗེས་ནས་རྒྱ་ནག་གིས་བྱས་པ་རེད། དེ་བཞིན་ད་ལྟའི་ཁོ་ཚོ་ངས་བལྟས་པ་ཡིན་ན་ཕལ་ཆེར་འུ་ཐུག་བསྡད་ཡོད་འདྲ་བོ་འདྲ་ཅིག་ག་རེ་ཟེར་ན་ཊི་བེཊ་ཟེར་ཡ་དེ་དང་བོད་ཟེར་ཡ་དེ་གཅིག་པ་ཆགས། ཁོ་ཚོ་རྒྱ་མིས་བོད་དེ་བཟུང་འདུག་རེད། ཁོ་ཚོ་ཨུ་ཚུགས་རྒྱག་གི་ཡོད་རེད་དེ། ཁོ་ཚོས་བཤད་བསྡད་པ་དེ་མི་ཁ་ཉན་རོགས་མ་བྱས་པ་བྱས། དེ་ནས་ཐབས་ཤེས་གཞན་པ་བྱས་ཡ་དེ་འདྲ་ཅིག་དེ་འདྲ་ཅིག་ལ་ངོས་འཛིན་བྱས་ན་འགྲིག་འདུག་ལགས་སོ། ད་ད་ལྟ་ཁོ་རང་ཚོས་ཀྱི་རྒྱ་ནག་གཞུང་ཁོ་རང་ཚོས་ཀྱི་ད་ལྟ་ད་ཅིག་ཤི་ཙང་ཞེས་པའི་ཐ་སྙད་འདི་ལ་ཡ་ཁོ་རང་ཚོས་ཤུགས་ཞེ་པོ་རྒྱབ་པའི་ཐོག་ནས་གཙོ་བོ་དེ་ད་བོད་འདི་བོད་རང་སྐྱོང་ལྗོངས་གཅིག་པོ་ལ་ཡ་གོ་ཡས་ཀྱི་ཐབས་ཤེས་བྱས་ཙང་ད་ག་ནང་བཞིན་ད་ལྟ་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ད་དེ་ལ་ཡ་ཁོ་རང་ཚོ་འཁྱོག་བཤད་བྱས་ཀྱི་ད་འབད་བརྩོན་འདྲ་བོ་ཆགས་བསྡད་ཡོད་རེད་བ། སོང་འདི་འདྲ་བྱེད་དུས་ཡང་འདི་འདྲའི་འདིའི་སྐབས་སུ་ཡ་ང་རང་ཚོའི་བོད་མི་རྣམས་ཀྱི་རེད་བ། ཁོ་ཚོས་ཀྱི་ཨིན་སྐད་ཐོག་ཞུ་ན་ནེ་རེ་ཊིབ་ཞུ་རེད་བ། ཁོ་ཚོས་ཀྱི་འཁྱོག་བཤད་དེ་ལ་ཡ་ང་ཚོས་ཀྱི་གདོང་ལེན་འདྲ་བོ་ག་འདྲས་གནང་དགོས་ཀྱི་རེད་དགོངས་ཀྱི་འདུག་གདོང་ལེན་ང་ཚོ་ད་ལྟ་ཡག་ཐག་ཆོད་གནང་གི་འདུག་བ། དཔེར་ན་ཧྥ་རན་སི་དེ་ཚོ་ལ་བོད་པ་ཚོ་སྐད་རྒྱག་དེ་ཚོ་བྱས་ནས། དེ་གནས་ཚུལ་དེ་གང་ལ་རྒྱ་མི་དང་བོད་པ་ལ་བསྡུར་བ་ཡིན་ན་བོད་པ་ནུས་པ་དེ་ཆེ་གི་རེད། ག་རེ་ཟེར་ང་ཚོ་བདེན་པ་རེད། འཛམ་གླིང་དབྱིན་ཇི་ཚང་མ་གི་ཊི་བེཊ་བེད་སྤྱོད་བཏང་བསྡད་ཡ་དེ། ཁོ་ཚོ་ལ་ཕར་ཐུབ་ཚོད་བཏང་ཡོད་རེད། ང་ཚོ་ད་བོད་པ་ང་ཚོ་ཐུབ་ཚོད་བཏང་ཐབས་ཤེས་བྱེད་ཡ་སུ་མི་འདུག་བ། བོད་ནང་བར་ནང་བོད་དག་གི་བོད་ཟེར་ཡ་དེ་བོད་རང་སྐྱོང་ལྗོངས་གཅིག་པོ་གོ་གི་ཡོད་རེད་མ། དེ་མིན་ས་ཆ་གོ་གི་མེད་པ། ད་ཡོངས་གྲགས་ན་ཅི་རེད། བོད་རང་སྐྱོང་ལྗོངས་ནང་བོད་ནང་རྒྱ་ནག་དབང་སྒྱུར་ནི། འོན་ཀྱང་ཚུར་ལོག་ནས་ང་ཚོ་བོད་ཟེར་དུས་བོད་ཆོལ་ཁ་གསུམ་གོ་བསྡད་ཡོད། འོན་ཀྱང་ཁ་ཤས་ཀྱིས་ང་ཚོ་གསལ་བཤད་བྱེད་ཀྱི་འདུག་བོད་ཆོལ་གསུམ་ཟེར་ནས་བོད་རང་སྐྱོང་ལྗོངས་གཅིག་པོ་མིན་པ། འོན་ཀྱང་ང་ཚོ་བཙན་བྱོལ་བོད་མི་མང་པོ་ཅིག་གིས་བོད་ཟེར་ས་ཁྲ་བྲིས་དུས་རྒྱ་མིས་བོད་རང་སྐྱོང་ལྗོངས་ས་ཁྲ་དེ་བྲིས་བསྡད་ཀྱི་འདུག་མགོ་མ་ཚོས་ནས། ས་ཁྲ་བེད་སྤྱོད་བཏང་བསྡད་ཀྱི་འདུག་དེ་ཡང་དེ་རྒྱ་མིས་ག་རེ་ཐག་གཅོད་བྱེད་དགོས་རེད་ཟེར་ན། ང་ཚོ་ཨུ་ཚུགས་རྒྱག་བསྡད་པ་ཡིན་ན་ཁོ་ཚོ་མཐའ་མ་ངོས་ལེན་མ་བྱེད་རང་བྱེད་ཆགས་ཀྱི་རེད་ཟེར། དེ་འདྲ་ཟེར། ད་དེ་ཚོ་མང་པོ་བྱུང་བ་རེད། དཔེར་ན་ནི་དེ་ནུབ་ཁོ་རེ་ཡ་གི་སོ་སོ་གི་རྒྱལ་ས་གི་མིང་དེ་བ། རྒྱ་མིའི་མིང་བྲི་སྟངས་དེ་འགྱུར་བ་བླུགས་པ་རེད། རྒྱ་མིས་བཏང་བ་རེད། དེ་ཚོ་བྱས་ཡ་ཁོ་ཚོ་དཔེ་མང་པོ་བཞག་གི་ཡོད་ད། རྒྱ་གར་དེ་བམ་བེ་ལ་མམ་བེ་ཟེར་ཡ་ཅིག་ཡོད་ར། མིང་བརྗེ་བོ་ལོག་ནི་སོ་སོ་བདག་པོ་དེ་སོ་སོ་ཡིན་པ་ཡིན་ཙང་སོ་སོ་ག་རེ་བརྗེ་བོ་ལོག་ན་ཕར་ཕྱོགས་བཙུགས་རེད་ཟེར་ཡ་ཅིག་ཡོད། དེ་འཛམ་གླིང་འགྲོ་སྟངས་རེད། ཁོ་ཚོས་རྒྱ་མིས་བཤད་གི་རེད། དེ་འགྲོ་སྟངས་ཡིན་ན་ང་ཚོ་བོད་ཀྱི་བདག་པོ་ང་ཚོ་ཡིན་པ། ང་ཚོ་བོད་ཀྱི་མིང་དེ་བ། མ་འོངས་པ་ཐེ་བེད་མིན་ཤི་ཙང་ཡིན་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད་ཟེར་ཡ་ཅིག་བ། ཟེར་ནས་དེ་ཁོ་དབང་ཡོད་འདྲ་བྱས་ནས་ད་རྒྱལ་སྤྱིའི་སྒང་ལ་བཙན་འགེལ་བྱས་པ་རོ། ད་དེ་ནང་ག་རེ་རེད་ཟེར་ན་བོད་ཀྱི་བདག་པོ་དེ་དངོས་གནས་ཁོ་རང་རེད་མ་རེད། དེ་གནད་འགག་ཞིག་ཆགས་བསྡད་རེད། ལོ་རྒྱུས་གཙང་ཆ་མ་རེད། བོད་ཀྱི་བདག་པོ་ང་ཚོ་ཡིན་པ་ན་ང་ཚོ་གི་མིང་དེ་ དབྱིན་ཇི་ཐོག་ལ་ཊི་བེཊ་རང་བེད་སྤྱོད་བཏང་གི་ཡོད་རེད་ཟེར་གི་ཡོད་རེད། དེ་གི་དབྱིན་ཇི་སྒང་ལ། དེ་ནུབ་ཕྱོགས་པ་ཁོ་ཚོ་འདོད་པ་ཡོད་མ་རེད་བ། ལོ་རྒྱུས་ཐོག་ཊི་བེཊ་དང་ད་ལྟ་ཤི་ཙང་གཉིས་དེ་མ་འདྲ་བ་ཅིག་རེད་འདུག་ར། དེ་ཡང་དེ་སྐོར་ནས་ང་ཚོ་གི་བེད་སྤྱོད་ཡག་པོ་བཏང་ཐུབ་པ་ཡིན་ན། ད་རིང་ངོ་རྒོལ་བྱས་པ་ནང་བཞིན་བྱེད་ཐུབ་པ་ཡིན་ན། བོད་ཟེར་ཡ་དེ་དང་རྒྱ་མིའི་ཤི་ཙང་ཟེར་ཡ། ཊི་བེཊ་ཟེར་ཡ་བྱས་པ་དང་། བོད་རང་སྐྱོང་ལྗོངས་དང་བོད་ཆོལ་ཁ་གསུམ་ཟེར་ཡ་བྱས་པ། དེ་གི་གླེང་གཞི་དེ་ཡག་པོ་ཞིག་གླེང་ཐུབ་གི་འདུག་བ། དེ་གླེང་གཞི་དེ་ཡག་པོ་ཅིག་གླེང་ཐུབ་པ་ཡིན་ན། དེ་མངོན་གསལ་དོད་པོ་འབུར་དུ་ཐོན་པ། དེ་ཡང་ངས་བསམ་ན་གོ་སྐབས་ཅིག་རེད་བསམ་འདུག་ག་རེ་རེད་ཟེར་ན། རྒྱལ་སྤྱིའི་འདོད་པ་ཡོད་མ་རེད། བོད་པའི་དེ་ཐོག་གོ་སྐབས་ཡོད་རེད། ང་ཚོའི་བདེན་པ་རེད། བོད་ཟེར་ཡ་དེ་ཆོལ་ཁ་གསུམ་རེད། དེ་ཚོ་ཚང་མ་ཐོག་ནས་རྒྱ་མི་ཁོ་ཚོ་འུར་གཏམ་དང་ཨུ་ཚུགས་དང་བཙན་དབང་རང་བྱས་བསྡད་པ་རེད་མ་གཏོགས། ཁོས་ཁུངས་ལུང་ཅི་ཡང་མེད་པ། དེ་བཞིན་མ་ཚད་དེ་སྒང་ལ་གསལ་བཤད་བྱེད་ཐུབ་ན། ཤི་ཙང་ཟེར་ཡ་ཙང་དེ་གཙང་པ་རྒྱལ་པོ་སྐབས་སུ་རེད། གཙང་པ་རྒྱལ་པོ་སྐབས་དེ་བོད་ཀྱི་རྒྱལ་རབས་ཅིག་རེད། དེ་ཡང་ཁོ་བོད་དེ་རང་བཙན་ཡིན་པ་མཚོན་གྱི་ཡོད་རེད་ཟེར་ཡ་བྱས་པ། དེ་སོགས་མང་པོ་ཅིག་བརྗོད་གཞི་མང་པོ་ཐོག་ལ་དངོས་གནས་གླེང་སློང་བྱེད་ཐུབ་པ་ཡིན་ན། གླེང་ཧ་མང་པོ་ཅིག་མེད་འགྲོ་བསམ་འདུག་ལགས། ད་འདི་དང་གནད་དོན་འདི་དང་འབྲེལ་བའི་ཐོག་ནས་དཔེ་ཆ་བཞག་ན། དེ་སྔོན་རྒྱ་ནག་གཞུང་གིས་ད་ལྟ་ཤར་ཏུར་ཀི་སི་ཐན་ལ་ཡིན་པ་ཡིན་ན། ཁོ་ཚོས་ཀྱི་ཤིན་ཅང་ཞེས་པའི་ཐ་སྙད་དེ་བེད་སྤྱོད་བཏང་བའི་སྐབས་སུ། སྐབས་དེ་དུས་ཅིག་ཡུ་གུར་མི་རིགས་ཚོས་ཀྱི་ཐ་སྙད་འདི་ཡ་ངོ་རྒོལ་བྱས་པའི་ཐོག་ནས། ད་འདི་ཅིག་ཐ་སྙད་འདི་བེད་སྤྱོད་བཏང་ཡ་མཚམས་འཇོག་བྱེད་དགོས་པའི་གི་དེ་འདྲའི་གནས་སྟངས་བྱུང་ཡོད་རེད་བ། ཤར་ཏུར་ཀི་སི་ཐན་ཟེར་ཡ་དེ་རྗེས་མ་ཁོ་ཚོ་སོ་སོ་སོ་མིང་བཏགས་པ་རེད། ཤིན་ཅང་ལ་སྔོན་མ་རང་བཙན་གྱི་གཞུང་ཆགས་མྱོང་མ་རེད། ལོ་རྒྱུས་ཐོག་ལ་ཡ། ག་དུས་ཡིན་ནའང་ཅིག་ནང་འཁྲུག་འདྲ་བརྒྱབ། རྒྱལ་ཕྲན་ཆུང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 ་འདྲ་ཆགས། དམག་ཤོག་འདྲ་དམག་ཕར་རྒྱབ་ཚུར་རྒྱབ། དེ་མང་ཆེ་སོག་པོ་དབང་སྒྱུར་བྱས་དེར། སོག་པོ་ལ་ཁོ་ཚོ་ཚ་ཁ་ཐའི། ཚ་ཁ་ཐའི་འོག་ལ་ཁོ་རང་བུ་རྒྱུད་དུ་སོང་། དེ་ནས་རྒྱལ་ས་དེ་ག་བ་ཡིན་ན་དེ་གི་མིང་འདྲ་ཅིག་བཏགས། འོ་རེད་བ། བཏགས་དེ་ཡར་མ་གཏོགས་ཐུར་ཁེ་མི་རིགས་ཀྱི་དབང་སྒྱུར་བྱེད་ཡ་དེ་བྱུང་མྱོང་མ་རེད། ས་གནས་མི་སེར་དེ་ཐུར་ཁེ་རེད་བ། འོན་ཀྱང་སོག་པོ་གི་དེ་ལུང་པ་དེ་ཆིང་གི་སི་ཁཱན་དབང་སྒྱུར་བྱས་ནས་བཟུང་། ཆིང་གི་སི་ཁཱན་གི་དེ་ཤིན་ཅང་ཟེར་ཡ་ས་ཆ་དེ་སྔོན་མ་ཁོ་རང་གི་བུ་ཚ་ཁ་ཐའི་ལ་སྤྲད་པ་རེད། དེ་ཡང་དེ་ལུང་པ་དེ་མིང་ལ་ཚ་ཁ་ཐའི་ཟེར། དེ་ནས་བོད་པའི་སྔ་ཤོས་ལུ་ཡུལ་དང་དེ་ཚོ་ཟེར་དེ། དེ་ཚོ་ཚང་མ་གྲོང་པ་དང་ས་ཆ་གི་མིང་། ཡིན་མིན་རྒྱལ་ཁབ་དང་རྒྱལ་ཕྲན་བཙུགས་དེ་དེ་གི་མིང་འདྲ་བོ་རེད་མ་གཏོགས། ཐུར་ཁེ་རིགས་དང་འབྲེལ་བ། ཐུར་ཁེ་དེ་ག་རེ་རེད། མི་མང་དབང་སྒྱུར་བྱས་ཡོད་མི་མང་རེད་མ་གཏོགས། ཁོ་བདག་དབང་ཡོད་མཁན་གྱི་གཞུང་བཙུགས་མྱོང་མ་རེད། དེ་གཞུང་ཐུར་ཁེ་ཟེར་ཡ་མིང་དེ་ཡོད་མ་རེད། དེ་ནས་སོག་པོ་གི་མི་རིགས་དེ་དབང་སྒྱུར་བྱེད་མཁན་དེ་རིམ་པས་རིམ་པས་ཐུར་ཁེ་མི་རིགས་འགྱུར་བ་རེད། འོན་ཀྱང་ཁོ་ཚོ་ང་ཐུར་ཁེ་ཡིན་ཟེར་གི་མི་འདུག་ཁོ་སྐད་ཐུར་ཁེ་རེད། ཆོས་ལུགས་ཁ་ཆེ་རེད། དེ་ཚོ་ཚང་མ་ཐུར་ཁེ་དང་གཅིག་པ་རེད། འོན་ཀྱང་ཁོ་ཚོ་ཟེར་ཡ་ང་སོག་པོ་ཡིན། སོག་པོ་ཡིན་ཟེར། སོ་སོ་སོག་པོ་མི་རིགས་བྱས་དེ་ཡོད་ར། དེ་ཡོང་དེ་ཤར་ཐུར་ཁི་སི་ཐན་ཟེར་མིང་དེ་ཡོད་མ་རེད། དེ་རྗེས་སུ་དེ་ནས་ཁོ་ཚོ་ནང་འཁྲུག་མང་པོ་བྱུང་ནས། དེ་རྗེས་སུ་དེ་1800་ག་དུས་ལོ་རེད། ད་དེ་བར་སྐབས་གཅིག་ལ་རྒྱ་ནག་ནང་གི་དེ་ཁ་ཆེ་གི་ཆོས་ལུགས་དང་བོད་པའི་གི་ཆོས་ལུགས་མ་རེད། དེ་རྒྱ་མི་གཉིས་བར་ལ་ཞེ་པོ་ཅིག་ཕར་བསད་རེས་དགོས་པ་རེད། ཁ་ཆེ་གི་ཚུལ་སྔོན་མ་རྒྱ་མི་ས་ཡ་མང་པོ་བསད་པ་རེད། དེ་རྗེས་སུ་རྒྱ་མི་གི་དེ་ད་ལྟ་ཧྲན་ཞི་དང་ཀན་སུའུ་དང་དེ་ཚོ་ས་ཆ་ལ་ཡོད་བསྡད་པ་གི་ཁ་ཆེ་ཕལ་ཆེར་མི་ཁྲི་ཁ་ཤས་ཤིག་མ་གཏོགས་ཚང་མ་རྩ་མེད་བཟོ་བ་རེད། ས་ཡ་མང་པོ་ཡོད་རེད། ད་སྔོན་མ་ཁ་ཆེ་དཔེ་མང་པོ་ཡོད་རེད། དེ་ཚོ་ཚང་མ་རྩ་མེད་བཟོ་བ་རེད། དེ་ནང་བཞིན་གྱི་དེ་གཡས་གཡོན་དེ་ཚོ་སྔོན་མ་བོད་ཀྱི་དབང་སྒྱུར་བྱས་མྱོང་ཡིན་ཙང་བཙན་པོ། སྔོན་མ་བོད་པ་གི་སྡེ་ཤོག་མང་པོ་ཡོད་རེད། སྡེ་དང་བོད་པ་གྲོང་པ་དཔེ་མང་པོ་ཡོད་རེད། འོན་ཀྱང་རྒྱ་དང་ཁ་ཆེ་གཉིས་ཕན་ཚུན་བར་ལ་བསད་རེས་ཀྱི་སྒོ་ནས། དེ་བོད་པ་ཚང་མ་བརླག་ཚར་ད། ད་ལོ་རྒྱུས་ཐོག་མཐོང་ཡ་ཡོད་མ། དེ་ཡང་ད་ལྟ་ང་ཚོ་དེ་ལུང་པ་འདི་ལ་འགྲོ་དུས་བོད་པ་མཐོང་ཡ་ཡོད་མ་རེད། འོན་ཀྱང་1800་དེ་སྔོན་ལ་དེ་གཡས་གཡོན་ལ་བོད་པ་དཔེ་མང་པོ་ཡོད་རེད། ག་རེ་ཟེར་ན་བཙན་པོ་སྐབས་སུ་ང་ཚོ་དེ་ས་ཆ་ལོ་200་ལྷག་དབང་སྒྱུར་བྱས་པ་རེད། བོད་པ་མང་པོ་གཞིས་ཆགས་འདུག་དེ་ཚོ་ཚང་མ་བོད་པ་རང་བྱས་བསྡད་འདུག་རེད། འོན་ཀྱང་1850་ལྷག་ཕྱིན་ནས་མེད་པ་ཆགས་པ་རེད། མན་ཇུ་གི་དེ་ལ་དམག་རྒྱག་ཡ་དང་མཉམ་དེ་ཤིན་ཅང་རྦད་དེ་དམག་བརྒྱབ། ཤིན་ཅང་དེ་དབང་བསྒྱུར། དབང་བསྒྱུར་འདི་ཁོ་ས་ཆ་དེ་ལ་མིང་གསར་པ་བཏགས་པ་རེད། ངས་ཟེར་བ་ཡིན་མ། རྒྱ་མི་གིས་བོད་ཀྱི་ས་ཆ་ཅིག་ཟ་བ་ཡིན་ན་ཁོ་མིང་གསར་པ་ཅིག་བཏགས་ཡོད་རེད། མིང་ལྷག་བསྡད་པ་དེ་ཤིས་ཙང་ཟེར་གི་རེད། བོད་གཞུང་དབང་བསྒྱུར་ལྷག་བསྡད་པ། དེ་མིན་ཚང་མ་ས། འོན་ཀྱང་ད་ལྟ་དེ་ཁོ་དེ་ས་ཆ་ཚང་མ་དབང་བསྒྱུར་བ་རེད། དེ་ཤིན་ཅང་ཟེར་མིང་བཏགས། ཤིན་ཅང་ཟེར་ག་རེ། མངའ་ཁོངས་གསར་པ། མངའ་སྡེ་གསར་པ་རེད་ཟེར། དེ་ཡང་ད་ཁོ་སྤྱི་མིང་འདྲ་ཆགས་རེད། དེ་སྤྱི་མིང་ཆགས་རེད་མ་གཏོགས་དེ་སྔོན་སུ་ཤིན་ཅང་ལ་མིང་ག་རེ་ཟེར་རེད་ཟེར་བ་ཡིན་ན། རྒྱལ་ཕྲན་མང་པོ་ཆགས་མྱོང་། རྒྱལ་ཕྲན་དེ་ཚོའི་མིང་ཡོད་རེད། འོན་ཀྱང་རྒྱལ་ཕྲན་དེ་ཚོ་མི་རིགས་རྣམ་པ་མཚོན་ཡ་ག་གེ་ཡོད་མ་རེད། གྲོང་པ་དང་སྡེ་དང་རྒྱལ་པོ། ཚ་ཁ་ཐའི་ཟེར་ན་ཅིང་གི་སི་ཁཱན་གི་བུ་གི་མིང་རེད། ཁོ་རང་ཅིང་གི་སི་ཁཱན་གི་ས་ཆ་དེ་ཁོ་ལ་སྤྲད་པ་ཡིན་ཙང་རྒྱལ་ཁབ་དེ་མིང་ལ་ཚ་ཁ་ཐའི་རྒྱལ་ཁབ་ཟེར་གི་རེད། དེ་ལོ་བརྒྱ་ཕྲག་མང་པོར་ཚ་ཁ་ཐའི་ཚ་ཁ་ཐའི་རེད། ས་གནས་མི་རིགས་དང་འབྲེལ་བ་ཡོད་མ་རེད། འོན་ཀྱང་ད་ཉེ་ཆར་དེ་ནས་དེ་ཡུ་གུར་གི་མི་རིགས་ཀྱི་ངོ་རྒོལ་བྱས་ཡ་རོ། ངོ་རྒོལ་བྱས་རང་བཙན་རྩོད་འདི་ཁོ་ཚོ་གི་ང་ཚོ་ཐུར་ཁེ་མི་རིགས་ཡིན། ཐུར་ཁེ་ནང་ནས་ཤར་ངོས་ཕྱོགས་ལ་ཡོད་པ། ཐུར་ཁེ་མི་རིགས་ད་ལྟ་ཐུར་ཁེ་ནི་ཐུར་ཁེ་རྒྱལ་ཁབ་ཡོད་པ། དེ་ནས་རྒྱ་ནག་ད་ལྟ་དེ་ཤིན་ཅང་ཟེར་ས་དེ་བར་ལ་ཚང་མ་ཐུར་ཁེ་མི་རིགས་རྐྱང་རྐྱང་རེད། དེ་ཁོ་ཚོ་དེ་གི་ཤར་ངོས་ཤོད་ལ་ཡོད་པ་ཡིན་ཙང་སོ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 ་ལ་ཤར་ཏུར་ཀི་སི་ཐན་ཟེར་ནས་སོ་སོ་མིང་བཏགས་ནས་ཡོད། དེ་ནས་ཁོ་ད་མི་རིགས་ཀྱི་རྣམ་པ་ཐོག་ནས་མིང་གསར་བ་བཏགས་པ་རེད་མ་གཏོགས། ཤི་ཙང་ཟེར་བ་དེ་སྔོན་མ་ང་ཚོ་བོད་ཀྱི་རྒྱལ་ཁབ་གཙང་པ་རྒྱལ་པོ་ལ་མིང་བྱུང་བ་ནང་བཞིན་ཁོ་ཚོ་དེ་དེ་འདྲ་མ་རེད། ཟླ་བ་ཚེ་རིང་ལགས་ཁྱུག་ཅིག་གསུངས་སོང་། ཧྥ་རན་སི་དང་འབྲེལ་བའི་ཐོག་ནས་རེད་བ། ད་ལྟ་ཧྥ་རན་སི་གི་འགྲེམས་སྟོན་ཁང་དང་འབྲེལ་བའི་ཐོག་ནས་ད་འདི་འདྲ་བོ་ཞིག་ཡིན་པ་ན་རྒྱ་ནག་གཞུང་གིས་ད་སོ་སོའི་རྒྱལ་ཁབ་ལས་དོ་རྒྱལ་མཚམས་བརྒལ་བྱས་རེད་བ། ད་ཕྱི་གི་ཅིག་ཤེས་ཡོན་ལྟེ་གནས་ཁང་རེད། ཚོགས་སྡེ་ཁག་མང་པོ་ཅིག་ལ་གནོན་ཤུགས་སྤྲད་བྱས་ད་ཚིག་གི་རྩེད་མོ་རྩེས་བྱས་རེད་བ། རྡོག་རྡོག་ད་ཁོ་རང་ཚོས་ཀྱིས་ཅིག་ལོ་རྒྱུས་བསྐྱར་འབྲི་བྱས་ད་རིག་གཞུང་འདི་རྩ་མེད་བཟོ་ཐབས་ཀྱི་ད་ཐབས་ཤེས་མང་པོ་བྱེད་འོག་རེད་བ། ད་ཟླ་བ་ཚེ་རིང་ངོས་ནས་ད་ལྟའི་གི་ད་དུས་མཚམས་འདི་ལ་ཡ་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་ནས་རེད་བ། ད་ཅིག་ཕྱིའི་གི་རྒྱལ་ཁབ་འདི་གའི་ནང་ལོགས་ལ་ཡ་ཅིག་ད་ད་ལྟ་ཤི་ཙང་ཐ་སྙད་འདི་ཅིག་བོད་སྐད་ཐོག་ད་ལྟ་བོད་ལ་ཡ་ད་དབྱིན་སྐད་ཐོག་ནས་ད་ལྟ་ཊི་བེཊ་ཞེས་འདི་ལ་ཡ་ངེས་པར་དུ་ཁོ་རང་ཚོས་ཀྱི་ད་འགྲེལ་བརྗོད་ལོག་པ་བྱེད་ཀྱི་ཤི་ཙང་བེད་སྤྱོད་བཏང་ཡ་འདི་གི་ད་གནོན་ཤུགས་སྤྲད་སྟངས་ཤོར་བ་འདི་ཅིག་ཉེན་ཚབས་ཆེ་ལོས་ཟེར་གྱི་འདུག་གས། ཉེན་ཚབས་ཟེར་དེ་བདག་དབང་ཡོད་མེད་སྐད་ཆ་རེད། བོད་ཀྱི་བདག་པོ་དེ་རྒྱ་མི་ཡིན་ན་རྒྱ་མིས་ཁོ་ཚོ་ང་ཚོ་ས་ཆ་མིང་དེ་བརྗེ་བོ་བླུག་ཡ་ཡིན། རྗེས་སུ་ང་ཚོ་དབྱིན་ཇི་མིང་དེ་གང་བེད་སྤྱོད་བཏང་དགོས་ཟེར་ན་འཛམ་བུ་གླིང་མང་ཆེ་ཁས་ལེན་བྱེད་དགོས་རེད། དེ་རྒྱ་གར་བམ་བེ་ལ་མམ་བེ་ཟེར་བསྒྱུར་སོང་ཨ། འབར་མ་ཁོ་ཚོ་མིང་བསྒྱུར་སོང་ཨ། དབྱིན་ཇི་ལ་སྟེང་མིང་དེ་ད་ལྟ་ནས་འགྱུར་བ་དེ་བཏང་ཡ་ཡིན། ཁོ་རི་ཡ་ཁོ་ཚོ་དེ་རྒྱལ་ས་མིང་བསྒྱུར་བ་རེད་བ། སོ་སོ་བདག་དབང་ཡོད་ན། ང་གི་མིང་དེ་སྔོན་མ་འདི་འདྲ་ཟེར་གི་རེད། ད་རྗེས་སུ་ང་ཚོ་དབྱིན་ཇི་སྒང་ལ་འདི་འདྲ་ཡིན་ད་ཟེར་བ་ཡིན་ན་འཛམ་གླིང་ཚང་མ་ངོས་ལེན་བྱེད་གི་རེད། དེ་དཀའ་ངལ་ཟེར་ཡོད་མ་རེད། དེ་འགྲོ་སྟངས་འདྲ་ཅིག་རེད། འོན་ཀྱང་རྒྱ་ནག་གི་བོད་ལ་བདག་དབང་ཡོད་མ་རེད་བ། དེ་ནས་ལྷག་པར་དུ་ཁོ་རང་གི་དེ་འགྱུར་བ་བཏང་ཡ་དེ་བོད་དེ་དུམ་བུ་བཏང་ཡ་དང་ཆེན་པོ་ཆུང་ཆུང་བཟོ་ཡ། ལོ་རྒྱུས་ཐོག་ལ་བདག་དབང་ཡོད་པ། ད་ལྟ་ཁོ་བོད་ཀྱི་བདག་པོ་ཡིན་པ། དེ་ཚོ། དོན་དག་གཅིག་རྒྱབ་ལོགས་གོ་བ་མང་པོ་ཅིག་ཡོད་རེད། དེ་ཚོ་ལ་བོད་ཀྱི་བདག་དབང་དངོས་གནས་ང་ཡིན་ཟེར་ཡ། ང་ཚོ་བཙན་བྱོལ་བོད་གཞུང་ཡོད་རེད། སྐུ་མདུན་ཡོད་རེད། བོད་པས་ཡོད་རེད། ངོ་རྒོལ་བྱེད་དེ་རེད། རྒྱལ་སྤྱིའི་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་ཅིག་ཡིན་པ་ཅིག་ལ་ངོས་ལེན་བྱེད་ལ་མ་བྱེད་ལ་མང་པོ་ཅིག་ཡོད་རེད། དེ་འདྲ་བྱས་དེ་ཁོ་རྙོག་གཞི་ཅན་ཅིག་རེད་བ། རྩོད་གཞི་ཅན་ཅིག་རེད་བ། རྩོད་གཞི་ཅན་ཅིག་ལ་རྒྱ་མི་གིས་དེ་བཙན་དབང་བྱས་འདུག་དེ་ཕྱི་ལོགས་མི་ལ་ཡིན་ན་ཁོ་ཚོ་དཀའ་ངལ་འཕྲད་ཡོད་རེད། ང་ཚོ་དངོས་གནས་ཀྱི་བདག་པོ་ང་ཚོ་ཡིན་པ་ལ་ང་ཚོ་བ་དེ་ཁོ་རྩོད་གཞི་དེ་བསླངས་ནས། སོ་སོའི་བདག་དབང་དུ་རྩོད་ཡ་དེ་ཡང་དེ་མིང་ཙམ་གྱིས་རྩོད་པ་མ་རེད། བདག་དབང་གི་རྩོད་པ་ཅིག་རེད། དེ་མིང་དེ་བདག་དབང་དེ་ང་ཡོད་དང་མེད་བརྗེ་བོ་བླུག་ཡ། གལ་སྲིད་དངོས་གནས་དྲང་གནས་ཆ་ཚང་རྒྱ་མི་ལ་ཡོད་པ་ཡིན་ན་རྒྱ་མི་གིས་ཤི་ཙང་མི་དགོས་ག་རེ་མིང་བརྗེ་བོ་བླུག་ཟེར་ན། ཕྱི་རྒྱལ་མི་བརྩི་ཡ་རེད་མ་གཏོགས་ཡོད་མ་རེད། ལོ་རྒྱུས་ཐོག་དེ་ཟེར་རེད། ད་ལྟ་མིང་དེ་ཟེར་རེད། བདག་དབང་ཆ་ཚང་ཡོད་པ་ཡིན་ན་དཀའ་ངལ་དེ་ཡོད་མ་རེད། འོན་ཀྱང་བདག་དབང་རྒྱ་ནག་ལ་མེད་པ་ཡིན་ཙང་དེ་གི་ཡང་དེ་རྩོད་གཞི་ཆེན་པོ་ཅིག་རེད། དེ་རྩོད་གཞི་དེ་ང་ཚོ་བོད་པས་གལ་སྲིད་ཤོར་སོང་བ་ཡིན་ན་དེ་ང་ཚོ་བདག་དབང་དེ་རྦད་ད་རྒྱ་ནག་ལ་ཡོད་པ་ཁས་ལེན་བྱས་པ་འདྲ་བོ་ཆགས་འགྲོ་གི་རེད། ལགས་སོ། ད་ད་ལྟ་བོད་ལ་ཡ་རྒྱ་སྐད་ཐོག་ནས་ད་ལྟ་ཤི་ཙང་བེད་སྤྱོད་བཏང་ཡ་འདི་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ན་རྒྱ་ནག་གཅིག་པུ་མ་རེད། ང་རང་ཚོ་བོད་མི་སྒྲིག་འཛུགས་ཀྱིས་རྒྱ་སྐད་ཐོག་ནས་རེད་བ། ཤི་ཙང་ཅིག་ཏུ་བེད་སྤྱོད་བཏང་བསྡད་ཡོད་རེད་བ། འདི་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ན་ཟླ་བ་ཚེ་རིང་ལགས་ཅིག་བོད་མི་སྒྲིག་འཛུགས་ནང་ལ་ཡུན་རིང་པོ་ཕྱག་ལས་གནང་ཡོད་རེད། ལྷག་པར་དུ་ཐའེ་ཝན་དོན་གཅོད་མ་གནང་གོང་ལ་ཡ་དྲིལ་བསྒྲགས་རྒྱ་སྐད་ཚན་པ་ནང་ཡུན་རིང་པོ་ཕྱག་ལས་གནང་བཞུགས་ཡོད་རེད་བ། སྐབས་དེ་དུས་ཡང་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་སྐད་ཐོག་ནས་ཤི་ཙང་དེ་བེད་སྤྱོད་བཏང་མ་བཏང་སྒང་ལ་ཡ་ཅིག་གླེང་སློང་ཤུགས་ཆེན་པོ་ཞིག་འགྲོ་ཡོད་པ་ཞིག་ངས་དྲན་གྱི་འདུག་སྐབས་དེ་དུས་ཁ་ཤས་ཀྱིས་ཡང་གསུང་ཡ་བྱས་ན་ཤི་ཙང་བེད་སྤྱོད་མ་བཏང་བྱས་འདིའི་ཚབ་ལ་ཡ་ཐུ་བྷོད་བེད་སྤྱོད་བཏང་ན་ག་འདྲ་འགྲོ་གསུང་ཡས་བྱུང་ཡོད་རེད། འདི་ནང་ལོགས་ལ་ཡང་ཁ་ཅིག་གིས་ད་ཅིག་ཤི་ཙང་རང་བེད་སྤྱོད་བཏང་དགོས་ཡས་སྒང་ལ་ཡ་ཤུགས་སྣོན་སྐྱོན་མཁན་གྲས་ལ་ཡ་གཅིག་ཟླ་བ་ཚེ་རིང་ལགས་དཔེ་ཅིག་རེད་རེད་ཨང་། ཆགས་བསྡད་ཡོད་རེད་སོང་ཙང་། བོད་མི་སྒྲིག་འཛུགས་ངོས་ནས་ད་ཅིག་ཤི་ཙང་རྒྱ་སྐད་ཐོག་ནས་བོད་ལ་ཡ་ཤི་ཙང་ཞེས་པའི་ཐ་སྙད་དེ་བེད་སྤྱོད་བཏང་དགོས་ཡས་འདི་གཙོ་བོ་རྒྱུ་མཚན་ག་རེ་ཡིན་ན། གཙོ་ཆེ་ཡ་ཁྱོད་དེ་ཐུ་བྷོད་བེད་སྤྱོད་བཏང་ནོ་ར་ཚིག་མཛོད་ཀྱི་བཟོ་བ་ཡིན། ཐུ་བྷོད་ཟེར་ཙང་འོག་ལ་འགྲེལ་བཤད་ཤི་ཙང་གོ་གི་རེད་ཟེར་གི་རེད། སྐོར་ར་རྒྱག་ནས་ཤི་ཙང་སྒང་ལ་སླེབས་གི་རེད། ཁྱོད་དེ་མིན་ཚིག་ཅིག་མེད་བ། ཐུ་བྷོད་ཟེར་ཡ་དེ་དེ་ནས་མི་ཁོ་རང་གི་སྒེར་གྱི་བཟོས་བསྡད་པ་ཚིག་ཅིག་རེད། ལོ་རྒྱུས་ཁུངས་ཡོད་མ་རེད། ད་ལྟ་གཞི་རྩ་ཡོད་མ་རེད། དེ་ལོ་རྒྱུས་ཁུངས་ཡོད་པ་དཔེར་ན་ཐུ་བྷོད་ཐང་གུ་ཙི་ཟེར་འདྲ་དེ་འདྲ་མང་པོ་ཞིག་ཡོད་རེད། ད་དེ་ཚོ་བེད་སྤྱོད་བཏང་བ་ཡིན་ན་གཅིག་བེད་སྤྱོད་བཏང་གཅིག་གཡུག་ཟིན་ཟེར་དགོས་ཡ་ཡོད་མ་རེད། ག་རེ་རེད་ཟེར་ན་ངས་དེ་གཙོ་ཆེ་རྒྱུ་མཚན་ག་རེ་རེད་ཟེར་ན། མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་དོན་སྐོར་ལ་གྲོས་ཆོད་གསུངས་བཞག་རེད། དཔེ་བཞག་ན། མཉམ་འབྲེལ་རྒྱལ་ཚོགས་དེ་དབྱིན་ཇི་གཅིག་པོ་མ་རེད་ད། མཉམ་འབྲེལ་རྒྱལ་ཚོགས་ཁྲིམས་མཐུན་སྐད་ཡིག་ནང་ལ་རྒྱ་ཡིག་ཡོད་རེད། དེ་ཡང་རྒྱ་ཡིག་དང་དབྱིན་ཇི་གཉིས་མཉམ་འབྲེལ་རྒྱལ་ཚོགས་ནང་གཅིག་པ་རེད། ཁྲིམས་མཐུན་གནས་བབ་གཅིག་པ་རེད། དེ་ནང་ལ་ག་རེ་རེད་ཟེར་ན་དེ་བོད་དེ་ལོ་རྒྱུས་ཐོག་ལ་རང་བཙན་རྒྱལ་ཁབ་རེད་ཟེར་ནས་ཡོད་ཨ། དེ་བོད་དེ་ཤི་ཙང་ཟེར་བྲིས་ཡོད་རེད། ང་ཚོ་གི་དེ་ཤི་ཙང་ཟེར་ཡ་དེ་བོད་རང་སྐྱོང་ལྗོངས་གཅིག་པུ་རེད་ཟེར་བསྡད་པ་ཡིན་ན་ང་ཚོ་གི་རྒྱ་མིར་བསྟུན་བསྡད་པ་འདྲ་བོ་རེད་དོ། རྒྱ་མི་གིས་ཁོ་ས་ཆ་ཟ་བསྡད་པ་མིན་པ་ཚང་མ་དེ་ནི་བོད་ཆུང་ཆུང་རེད་ཟེར་ཡ་བྱས་པ། ང་ཚོས་དེ་ཁས་ལེན་བྱས་པ་འདྲ་བོ། ང་ཚོ་ཁས་ལེན་བྱེད་དགོས་ཡ་རྩ་བ་ཉིད་མ། ཤི་ཙང་ཟེར་ཡ་དེ་ས་ཆ་ག་གེ་མོ་བོད་ཀྱི་ས་ཆ་གཅིག་ལ་གོ་བསྡད་ཡ་དེ་འདྲ་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད། བོད་གཞུང་དབང་སྒྱུར་བྱས་བསྡད་ཡ། དངོས་ཡོད་ཐོག་ནས་བོད་གཞུང་དབང་སྒྱུར་ག་ཚོད་བྱས་ཡོད་ན་དེ་ཤི་ཙང་རེད། བོད་གཞུང་དབང་སྒྱུར་མིན་པ་དེ་བོད་རྒྱ་མི་ལ་ཤོར་སོང་དེ་རྒྱ་མིས་མིང་གཞན་པ་བཏགས་ཡོད་རེད། དེ་དེ་ཚོ་ཤི་ཙང་མ་རེད་ཟེར་དེ་རྒྱ་མི་ཁོ་ཚོ་ལངས་ཕྱོགས་ཐོག་ནས་རེད། དཔེར་ན་ད་ལྟ་དེ་ར་ཤི་ཡ་ཨུ་ཁི་ལན་དམག་རྒྱག་དུས་ཁོ་སོ་སོ་ཟ་དེ་ས་ཆ་ཁོ་མིང་གསར་པ་བཏགས་ཡོང་འདུག་སོ་སོ་ར་ཤི་ཡ་གི་མིང་། ཨུ་ཁི་ལན་ཁོ་རང་ཁོ་རང་མིང་བེད་སྤྱོད་བཏང་དེ་རོ། དེ་ར་ཤི་ཡ་གི་མིང་གསར་པ་ཞིག་བཏགས་ཡིན་ཙང་ཨུ་ཁི་ལན་ཁས་ལེན་བྱེད་དགོས་ཡ་མི་འདུག་ཨ། འོན་ཀྱང་ང་ཚོ་དེ་རྒྱ་མི་དེ་ལ་ཁས་ལེན་བྱེད། ང་ཚོ་མིང་གསར་པ་ཞིག་བཏགས་དེ་མིང་གསར་པ་དེ་ནི་ཁྱབ་བརྡལ་འགྲོ་ཐུབ་མ་རེད། མིང་གསར་པ་དེ་ཁྱོད་ག་རེ་མོ་ག་རེ་བཏགས་ཡིན་ན་ཐི་པེད་བཏགས་ཡིན་ན། ཚིག་མཛོད་ནང་ལ་བལྟས་དེ་ཐི་པེད། རྒྱ་ཡིག་ཐི་པེད་ག་རེ་རེད། བོད་ཀྱི་གནའ་སྔ་མོ་མིང་རེད་ཟེར་བྲིས་ཡོད་རེད། ཤི་ཙང་གི་ཤི་ཙང་སྔ་མོ་ཐི་པེད་ཟེར་གི་རེད་ཟེར་བྲིས་ཡོད་རེད། ཚིག་མཛོད། ཁྱོད་སུ་ལ་འགྲེལ་བཤད་རྒྱག་བསྡད་ཡ་ཡིན་པ། ག་རེ་བྱེད་ཡང་དེ་ཡང་བྱེད་མ་ཐུབ་པ་དང་ལས་ཀ་བྱེད་མ་ཐུབ་པ་དང་ཁུངས་མེད་པ་ལུང་མེད་པ་རྒྱུ་མཚན་མེད་པ་བྱས་པ་སོ་སོ་དེ་ལུང་པ་ཆུང་ཆུང་ནང་ལ་བསྡད་ནས་སོ་སོ་སྐྱིད་པོ་བཏང་བསྡད་པ་རེད། དོན་དག་དེ་འགྲོ་ཐུབ་ཀྱི་མ་རེད། མ་ཚད་སོ་སོ་དངོས་གནས་མདོ་ཤོར་གི་རེད། རྩ་དོན་དེ་ཤི་ཙང་ཟེར་ཡ་དེ་རྒྱ་མི་གི་དབྱིན་ཇི་ནང་ཐི་པེད་འགྲེལ་བཤད་རྒྱག་ཡ་དེ་ཁོ་རྩོད་གླེང་བྱས་བསྡད་པ་ནང་བཞིན་ང་ཚོ་ཤི་ཙང་ཟེར་ཡ་དེ་ཤི་ཙང་བོད་ཆ་ཚང་གོ་གི་རེད་ཟེར་བསྡད། མ་ཚད་ཁྱོད་དེ་རྒྱ་ཡིག་དེ་བརྗེ་བོ་ལོག་ན་བོད་ཡིག་བརྗེ་བོ་ལོག་ང་ཚོ་བོད་མིན་པ་དེ་མིན་མིང་ཅིག་བཙལ་དགོས་རེད། ག་རེ་ཟེར་རྒྱ་མིས་བོད་ཟེར་ཡ་དེ་བོད་ཆོལ་ཁ་གསུམ་གོ་གི་ཡོད་མ་རེད། ད་བོད་རང་སྐྱོང་གི་གཅིག་པུ་གོ་གི་རེད། དེ་ཡང་ང་ཚོ་འོང་ས་ཆ་མིང་གཞན་པ་བརྗེ་བོ་ལོག་ཡ་ཡིན་པས། དེ་བཞིན་ཤི་ཙང་བོད་ནང་རུ་བོད་དག་ཡོད། བོད་སླེབས་བསྡད་ས་ལ་ཤི་ཙང་སླེབས་ཡོད་རེད། ཤི་ཙང་སླེབས་ས་ལ་བོད་དེ་སླེབས་ཐུབ་ཡོད་རེད། ཤི་ཙང་སླེབས་མ་ཐུབ་ས་ལ་བར་ནང་རུ་བོད་དག་ཡོད་བོད་སླེབས་ཐུབ་ཡོད་མ་རེད། ང་ཚོ་ཚང་མ་དེ་འགྱུར་བ་བཏང་དེ་ཡོང་དེ་ཡོང་དུས་སུ་ཁུངས་ལུང་མེད་པ་སོ་སོ་སྐྱིད་པོ་བཏང་བསྡད་པ་སྐད་ཆ་རེད། ལགས། འདི་དང་འབྲེལ་ནས་ཡང་གོང་ལ་ད་ད་ལྟའི་ཆ་ལ་ཡ། ཅིག་ཐ་སྙད་ད་ག་རང་དང་འབྲེལ་བའི་ཐོག་ནས། གླེང་སློང་ཞུ་རོགས། ད་ཅིག་གླེང་སློང་མང་པོ་ཞིག་འགྲོ་དུས་འདི་ཡང་བོད་མི་སྒྲིག་འཛུགས་ངོས་ནས་ཅིག་ཐ་སྙད་འདི་ལ་ཡ། ཐ་སྙད་གཞན་པ་ཅིག་བཏགས་ཡ་གི་ཡང་དུས་ལ་བབ་པ་འདྲ་བོ་ཅིག་གཟིགས་གནང་གི་ཡོད། རྩ་བའི་གོང་ལ་གི་གོང་ལ་གསུང་ད་ ཐ་སྙད་ཅིག་དགོས་ཀྱི་ཡོད་རོ། འོ་དེ་ཐ་སྙད་ག་རང་ཡོད། གསར་པ་བཟོ་ཡ་ཡིན་པས། གསར་པ་བཟོ་ཡ་དེ་ལོ་རྒྱུས་ཁུངས་ཡོད་ཨེ། ད་ལྟ་གཞི་རྩ་ཡོད་ཨེ། དེ་ཡང་དེ་བརྗེ་བོ་ལོག་ཡག་དུས་ཚོད་ཟིན་འདུག་མི་འདུག་ཟེར། དུས་ཚོད་ཟིན་འདུག་ཟེར་དུས་བརྗེ་བོ་ལོག་ཡག་གི་ཆ་རྐྱེན་ཚང་ནས་བརྗེ་བོ་ལོག་ཡག་རོ། དེ་ཆ་རྐྱེན་མ་རྩ་མེད་བ། སུ་ལོག་གི་རེད། ཐ་སྙད་འདི་འདྲ་ཡོད་མ་རེད། རྒྱ་མིས་དེ་ཐི་པེད་ཟེར་ཡོད་རེད་བར་སྐབས་གཅིག་ལ། འོན་ཀྱང་ལོ་བརྒྱ་ཕྲག་མང་པོ་ཤི་ཙང་རྐྱང་རྐྱང་བེད་སྤྱོད་བཏང་བསྡད་ཡོད་རེད། དེ་མ་གཏོགས་དེ་མིན་ཐ་སྙད་ཡོད་མ་རེད། རྒྱ་ཡིག་ནང་། ལགས་སོ་གོང་ལ། དེ་ནི་ད་ང་གོང་ལ་འདི་ཅིག་བཀའ་འདྲི་ཞུ་ཡ། ད་ལྟ་སྤྱི་བཏང་གི་ཐ་སྙད་འདི་གི་ད་ཅིག་ས་ཁོངས་ཁྱབ་ཚད་བརྗོད་ར་དེ་ལ་ངོས་འཛིན་བྱེད་ཕྱོགས་ཤིག་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་འགྲེལ་བརྗོད་བྱེད་སྟངས་འདི་གི་ཡང་རྒྱལ་སྤྱིའི་ཁྲོད་ལ་ཡ་ཤུགས་སྣོན་དེ་འདྲས་ཐེབས་སྲིད་ཀྱི་རེད་དམ་མ་རེད་ཅིག་བཀའ་འདྲི་ཞུ་ཡ་གནང་། རྒྱ་མི་གི་ཚུར་ལོག་ལ་བྱེད་ཡ་དེ་འབད་བརྩོན་བྱེད་ཀྱི་རེད། འབད་བརྩོན་བྱེད་ཡ་ག་རེ་རེད། ཁོ་བདག་དབང་རྩོད་བསྡད་དགོས་རེད། དེ་འགྲེལ་བཤད་རྒྱག་ཡ་རྩོད་བསྡད་དགོས་རེད། སོ་སོ་སྤུ་གུར་མིང་བརྗེ་བོ་ལོག་ཡ་མིང་བཏགས་ཡ་དེ་ཕ་མ་ལ་དབང་ཆ་ཡོད། ག་རེ་ཕ་མ་ལ་བདག་དབང་ཡོད་རོ། དེ་ལྟ་བུ་མིང་བརྗེ་བོ་ལོག་གི་ཡིན་ཟེར་གི་རེད། མིང་བརྗེ་བོ་ལོག་མ་ཆོག་པ་མ་རེད། འཛམ་བུ་གླིང་ཚང་མ་ལ་བརྗེ་བོ་ལོག་བསྡད་ཡ་མང་པོ་ཡོད་རེད། འོན་ཀྱང་དེ་ཡིན་གཅིག་མིན་གཅིག་བདག་དབང་གཙང་མ་དགོས་རེད། རྒྱ་ནག་ལ་དེ་ཡོད་མ་རེད། དེ་ཡོད་མེད་པ་མ་ཚད་རྒྱལ་སྤྱིའི་ནང་ལ་དེ་བོད་ལ་རྒྱབ་སྐྱོར་བྱེད་བསྡད་ཡོད་རེད། དེ་བཞིན་དེ་ང་ཚོ་རྩོད་པ་རྒྱག་ཡ་དེ་གོ་སྐབས་ཆེན་པོ་ཡག་པོ་ཞིག་ཡོད་རེད་ཟེར་དེ་ཤེས་པ། ལགས། དུས་ཚོད་གཅིག་ལ་ཡ་ཕལ་ཆེར་སྔ་ལོ་ཡིན་བསམ་སོང་། རྒྱ་ནག་གཞུང་གིས་ད་ད་ལྟ་ཐ་སྙད་འདི་བེད་སྤྱོད་བཏང་ཡ་སྒང་ལ་ཡ་ཁོ་རང་ཚོས་ཤུགས་སྣོན་རྒྱག་བྱས། ད་ལྟ་ཚོང་ཟོག་མང་པོ་ཅིག་ལ་རེད་བ། ཚོང་ཟོག་འདི་གི་མིང་སྒང་ལ་ཡ་ཡང་ཁོ་ཚོས་ཡིན་གཅིག་མིན་གཅིག་ཤི་ཙང་རང་བེད་སྤྱོད་བཏང་དགོས་ཡ་དེ་འདྲས་བཙན་བཀའ་བཏང་བའི་གི་མང་པོ་བྱུང་ཡོད་རེད་བ། རེད་རེད། དེའི་སྐབས་སུ་ཡང་ཁོང་ལགས་ཀྱིས་དམིགས་བསལ་འདྲ་བོ་ཞིག་ད་དེའི་རྐྱེན་པས་ཀྱི་ཡང་དོ་སྣང་འདྲ་བོ་ཞིག་ག་རེ་བྱུང་སོང་། དེ་རྒྱ་མིས་སྔོན་མ་ནས་བྱས་བསྡད་ཡོད་རེད། སྔོན་མ་ནས་བཤད་བསྡད་ཡོད་རེད། རྩོམ་ཡིག་དཔེ་མང་པོ་ཡོད་རེད། རྒྱ་ཡིག་ནང་ལ་ཡང་ཤི་ཙང་མིང་དེ་མར་ཐི་པེད་ཟེར་ཡ་དེ་ལ་མིང་དེ་ལ་དཔྱད་པ་ཟེར་ཡ་ཅིག་གུ་གུལ་བྱས་བསྡད་ཡོད་རེད། རྩོམ་ཡིག་དཔེ་བཅུ་ཕྲག་ཁ་ཤས་ཅིག་ནི་ཐོན་གི་རེད། རྒྱ་མིས་མཁས་པ་དེ་ཚོ་ག་དུས་ན་ད་ང་ཚོ་ཐི་པེད་ཟེར་བེད་སྤྱོད་བཏང་བསྡད་ཡ་དེ་དབྱིན་ཇི་བོད་ཆོལ་ཁ་གསུམ་ཆ་ཚང་གོ་འགྲོ་གི་འདུག་ཟེར། དེ་ང་ཚོ་དེ་བོད་རང་སྐྱོང་ལྗོངས་གཅིག་པོ་ཡིན་པ་ཆོག་དེ་ཁྱོན་ནས་ཁྱབ་ཐུབ་གི་མི་འདུག་ཟེར། ལྷག་པར་དུ་སྔོན་མ། དཔེར་ན་ང་ཚོ་བོད་མི་ས་ཡ་1་དང་200,000་བསད་པ་རེད་ཟེར་དུས་རྒྱ་མིས་ག་དུས་ག་རེ་བཤད་པ་རེད། བོད་ནང་བོད་མི་ཐོག་ནས་ས་ཡ་1་མ་གཏོགས་ཡོད་མ་རེད། ག་ནས་ས་ཡ་1་200,000་བསད་གི་རེད་ཟེར་ཡ། ཁོས་བོད་ནང་ས་ཡ་1་ཟེར་དུས་བོད་རང་སྐྱོང་གཅིག་པོ་ཟེར་གི་རེད། དེ་ཟེར་ཡ་བྱོས། ང་ཚོ་བོད་ཟེར་ཆོལ་ཁ་གསུམ་ཟེར། རྒྱ་མིས་དེ་ཆོལ་ཁ་གསུམ་ཟེར་དུས་གླེང་ཡག་མ་གླེང་བ་ཐབས་ཤེས་བྱས་ནས། བོད་ཀྱི་ཞི་མོལ་ཚོགས་འདུ་ཟེར་ཚོགས་གི་རེད། བོད་རང་སྐྱོང་གཅིག་པོ་མ་གཏོགས་སྐད་བཏང་གི་མ་རེད། དེ་མིན་ས་ཆ་བོད་དཀའ་ངལ་འཕྲད་དོན་ཁུལ་དེ་སྐད་བཏང་གི་མ་རེད། ག་རེ་ཟེར་བོད་ཟེར་ཡ་བོད་རང་སྐྱོང་གཅིག་པོ་ཡིན་པ། འབད་བརྩོན་ཞུ་བྱས་དོ། དེ་གི་དེ་འབད་བརྩོན་དེ་ད་ལྟ་གཅིག་པོ་མ་རེད། སྔོན་མ་ནས་འབད་བརྩོན་བྱས་དེར། དེ་ནང་བཞིན་དེ་བོད་ཀྱི་དཔེར་ན་1997། 1900་མ་རབས་དེ། ཅི་དེ་བོད་ལྷ་ས་ནང་ལ་དེ་དམ་དྲག་1989། 87། 88། 89་ནང་ལ། ང་ཚོ་དེ་ངོ་རྒོལ་མང་ཆེ་བོད་ས་ཆ་ནས་བྱུང་བསྡད་ཡོད་ར། ལྷ་ས་ནས་བྱུང་བསྡད་ཡོད་ར། དེ་གི་དེ་དུ་བོད་ཟེར་དང་འོན་ཀྱང་2008་ལོ་ཆོལ་ཁ་གསུམ་ལ་ཆགས་པ་ར། དེ་དུ་རྒྱ་མིར་དངོས་གནས་དཀའ་ངལ་དེ་འཕྲད་པ་རེད། ད་དུ་སོ་བོད་མ་རེད་ཟེར་ན་བོད་མི་རྐྱང་རྐྱང་རེད། རང་ལུས་མེར་སྲེག་བཏང་གི་སྐད་རྒྱག་གི་ཚང་མ་བོད་རང་སྐྱོང་མང་ཆེ་ཤོས་བོད་རང་སྐྱོང་ཚུལ་ལུགས་རེད། མ་ཚད་ཁྱབ་ཆེན་པོ། དེ་སྤྲེའུ་ཡི་སྒང་ལ་ཐོན་ཡོང་དུས་རྒྱ་མི་དངོས་གནས་དཀའ་ངལ་དེ་དུ་འཕྲད་པ་རེད། རྒྱལ་སྤྱིའི་གསར་འགྱུར་ནང་ཐོན་ཡོད་རེད། ཚང་མ་ཐི་པེ་ཐི་ལག་དེ་ཡོད་ར། ད་བོད་ཆོལ་ཁ་བོད་དེ་བོད་ཆོལ་ཁ་གསུམ་དེ་ཡིན་པ། དེ་ནས་བཟུང་ནས་རྒྱ་མི་གིས་དེ་ནི་བོད་ཀྱི་དེ་ཞི་མོལ་ཚོགས་འདུ་བྱས་པ་དེ་བོད་རང་སྐྱོང་ལྗོངས་དང་ཉེ་འཁོར་གྱི་འབྲེལ་ཡོད་ཞིང་ཆེན་ཁག་གི་འབྲེལ་ཡོད་འགོ་ཁྲིད་སླེབས་ཡོད་རེད་ཟེར། ད་དེ་མིན་ས་ཆ་བོད་ཀྱི་ས་ཆ་བྱས་པ་དེ་ཚོ་ཚོགས་འདུ་སྒང་ལ་ཡོང་གི་ཡོད་རེད། ད་དེ་ནས་བཟུང་དེ་བོད་ཀྱི་གནས་ཚུལ་དེ་བོད་རང་སྐྱོང་གཅིག་པུ་མིན་པ་བོད་རང་སྐྱོང་ལྗོངས་དང་དེ་མིན་ཚང་མ་མཉམ་དུ་རྒྱག་ནས་འགྲོ་དགོས་ཐུག་པ་རེད་རྒྱ་མི། ད་དེ་འདྲ་འགྲོ་དགོས་ཐུག་པ་ཡིན་དེ་བོད་དེ་བོད་ཆོལ་ཁ་གསུམ་ཚང་མར་གོ་གི་ཡོད་པ་དེ་ཤུགས་ཆེ་རུ་འགྲོ་གི་ཡོད་ར། དེ་བྱུང་ངས་དེ་འདྲ་ཞིག་རྒྱ་མི་གི་དེ་ད་རེས་ཀྱི་དེ་རྒྱལ་སྤྱིའི་ཐོག་ལ་ཤུགས་རྒྱག་བསྡད་ཡ་བྱས་པ་གཙོ་ཆེ་ག་རེ་རེད་ཟེར་ན་གལ་སྲིད་བདག་དབང་ཡོད་པ་ཡིན་ན། ཚོད་དགོས། དེ་ནི་ཁོ་རྗེས་ཆོད་ཆོད་རེད། མེད་རྗེས་བོར་དཀའ་ངལ་ཅི་ཡང་ཡོད་མ་རེད། རྒྱང་ཡང་ཅི་རེད་མ་གཏོགས། འོན་ཀྱང་ད་ལྟ་བོད་དེ་ཚོ་ལ་དཀའ་ངལ་ག་རེ་རེད་ཟེར་ན། ངས་གལ་སྲིད་ཐི་པེ་ཐི་ཤིས་ཙང་རྗེས་བོར་ལོ་མཐར་ག་རེ་ཧྥ་རན་སི་ག་རེ་བྱས་ནས་དགོངས་དག་ལགས་རེད། རྗེས་བོར་ལོ་བ་ཡིན་ན་ངས་རྒྱ་མིས་བོད་ལ་བཙན་འཛུལ་བྱས་པ་དེ་ངོས་ལེན་བྱས་པ། བོད་ལ་དབང་བསྒྱུར་བྱས་པ་དེ་བདག་དབང་ཡོད་ཡིན་པ་ལ་ངོས་ལེན་བྱས་པ། རྒྱ་མི་གིས་བོད་དེ་དུམ་བུ་གཉིས་ལ་དབྱེ་བ་བྱས་པ་དེ་ངོས་ལེན་བྱས་པ། དེ་ཚོ་ཚང་མ་ནང་ལ་དྲང་བདེན་མིན་པ། བཙན་འཛུལ་ལ་རྒྱབ་སྐྱོར། ཀྱི་ནམ་སྙིང་ལ་རྒྱབ་སྐྱོར་བྱས་བསྡད་པ། དེ་འདྲ་གི་རྒྱུ་མཚན་མང་པོ་ཅིག་ཡོད་དེ། དེ་ཕྱི་རྒྱལ་མི་དེ་ཚོ་དགོངས་དག་ལབ་དགོས་ཐུག་པ་དེ་ནི་རེད། སྐད་རྒྱག་པ་ཙམ་གྱིས་མ་རེད། གལ་སྲིད་ཅིག་དེ་བོད་ཀྱི་བདག་དབང་དེ་རྒྱ་ནག་ལ་ཡོད་པ་དེ་ཐེ་ཚོམ་མེད་པ་ཡིན་ན་སྐད་རྒྱག་ཨང་ས་ཡོད་མ་རེད། ཇུས་གཏོགས་ཟེར་གི་ཚུལ། ཧྥ་རན་སི་གི་ཡོད། ཁྱོད་སྐད་རྒྱག་ངོ་རྒོལ་བྱས་ན་ཇུས་གཏོགས་ཟེར་གི་རེད། ཁོ་བདག་པོ་གི་དེ་ཤིས་ཙང་བེད་སྤྱོད་བཏང་གི་ཟེར་ན་ཁྱོད་ཇུས་གཏོགས་ག་རེ་ཡོད་ཟེར་གི་རེད། འོན་ཀྱང་ང་ཚོ་དེ་ལབ་མ་ཐག་ག་རེ་ང་ཚོ་བདག་པོ་ང་ཚོ་ཡིན་ཟེར་ཡ་དང་། རྒྱ་མི་དེ་རྒྱ་ལོ་ལ་བཙན་འཛུལ་དང་དྲག་གནོན་དང་དེ་ཚོ་ལ་རྒྱབ་སྐྱོར་བྱས་བསྡད་པ་དེ་འདྲའི་གོ་བ་མང་པོ་ཞིག་ཡོད་བསྡད་པ་ཡིན་ཙང་། དེ་རྒྱུན་ང་ཚོ་རྒྱལ་སྤྱིའི་ཐོག་སྐད་ཆ་བཤད་ས་དེ་མང་པོ་ཞིག་ཡོད་རེད། རྒྱ་མི་དེ་ལམ་ལྷོང་མ་འགྲོ་བ་དེ་རེད། འོན་ཀྱང་ཁོ་འབད་བརྩོན་དེ་སྔ་མོ་ནས་བྱས་བསྡད་ཡོད་རེད། འབད་བརྩོན་ལ་ཤུགས་ཆེན་པོ་བྱེད་དགོས་རེད། ལྷག་པར་དུ་བོད་ནང་ལ། ཅིག་རྒྱ་ཡིག་ནང་ལ་དང་བོད་ཡིག་ནང་ལ་ཡོད་པ། བོད་ཟེར་ཡ་དེ་བོད་རང་སྐྱོང་ལྗོངས། དེ་བཞིན་ང་དཔེ་བཙན་བྱོལ་ནང་ཐོག་མ་སླེབས་བོད་གཞུང་ལ་སྙན་ཞུ་བྲིས་དུས་དཔེ་ཤིས་ཙང་ཟེར་དང་བོད་དང་དེ་ཚོ་ཟེར་ཡ་གངས་ལྗོངས་ཡུལ་ཟེར་ཡ་བེད་སྤྱོད་བཏང་གི་རེད་ཟེར། དངོས་གནས་དྲང་པོ་བཤད་པ་ནི་སྐུ་མདུན་གྱི་གསུང་བཤད་ནང་ལ་བོད་གངས་ཅན་གྱི་ལྗོངས་ཟེར་ནས་ཡང་སེ་ཡང་སེ་གངས་ཅན་ལྗོངས་གསུངས་འདུག་ག་རེ་ཟེར། བོད་ཟེར་དུས་བོད་རང་སྐྱོང་གཅིག་པུ་གོ་འགྲོ་གི་འདུག་མི་མང་པོ་ཅིག་ལྷག་པར་བོད་ནང་ཡོང་མཁན། བོད་ཟེར་དུས་བོད་རང་སྐྱོང་གཅིག་པུ་གོ་འགྲོ་གི་འདུག་ག་རེ་ཟེར། རྒྱ་མིས་ཨུ་ཚུགས་རྒྱག་བསྡད། ཅིག་མ་དག་རྒྱུན་འབྱམས་འདྲ་ཆགས་ནས། དེ་ཡང་ཀུན་ཏུ་བོད་གངས་ཅན་ལྗོངས་ཟེར་དེ་ཚང་མ་གོ་བདེ་བ། དེ་ཡང་དེ་གངས་ཅན་ལྗོངས་ཟེར་ཨུ་ཚུགས་རྒྱག་དགོས་རྒྱུ་མཚན་དེ་འདྲ་རོ། ང་ཚོ་བོད་དེ་འགྲེལ་བཤད་དེ་ཤུགས་ཆེར་བཏང་ཡ་ཐབས་ཤེས། རྒྱ་མིས་དེ་ཤུགས་ཆུང་རུ་བཏང་ཡ་ཐབས་ཤེས། ཕན་ཚུན་བར་ལ་འཐབ་རྩོད་དེ་འགྲན་བསྡུར་དེ་རྫོགས་མྱོང་མ་རེད། ད་ལྟ་དེ་བྱེད་དུས་དེ་བཟོས་ནས་སྔོན་མ་བོད་དང་རྒྱ་ཡིག་ནང་དམག་འཁྲུག་རྒྱག་དགོས་རེད། དེ་ཨ་སི་དང་དབྱིན་ཇི་སྒང་ལ་སླེབས་པ་རེད། འོན་ཀྱང་དབྱིན་ཇི་སྒང་ལ་སླེབས་པ་ཡིན་ན་ང་ཚོ་ལ་ཐོབ་ཡག་གི་རེ་བ་དེ་ཆེན་པོ་ཡོད་རེད། དེ་འདྲ་གི་ཁྱད་པར་ཅིག་མིན་འགྲོ། ལགས་སོ། དགོངས་ལ་ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་རང་འགྲོ་བཞིན། དགོངས་ལ་ངོས་ནས་འདི་དང་འབྲེལ་བའི་ཐོག་ནས་དམིགས་བསལ། མེད། ཁ་ཁ་མེད། ལགས་སོ། དགོངས་ལ་ད་རང་ཡིན། དུས་ཚོད་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།